ཨོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། ད་དེ་ནས་རྗེ་སྒམ་པོ་པ་གི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་རིང་ལུགས་ཁྱབ་སྤེལ་གནང་བའི་སྐོར་ནས་མར་གང་ཐུབ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཁ་སང་རྗེ་སྒམ་པོ་པ་དེ་ཉིད་ད་ཁོང་གི་མཚན་གྱི་མདའ་གཞི་གྱུར་པའི་གི་གནས་མཆོག་དྭགས་ལྷ་སྒམ་པོ་ལ་ཕེབས་པའི་སྐོར་དེ་ཞུས་པ་རེད། དེ་ནས་ཁོང་སྒོ་ཁ་ནས་བཞུགས་པའི་སྐབས་སུ་ཡིན་ན་ཡང་སློབ་མ་མང་པོ་ཞིག་འདུས་ཡོང་བ་དང་། དེ་ནས་རིམ་པས་ཀྱིས་དྭགས་ལྷ་སྒམ་པོ་ལ་མར་ཕེབས་ཡོང་བ། ད་དེ་འདྲས་ཅིག་རེད་འདུག་དེ་སྐོར་དེ་ཁ་སང་ཞུས་པ་རེད། དེ་ནས་ལམ་གྱི་ཕེབས་ལམ་སྐབས་ཀྱི་རྣམ་ཐར་ཡོངས་གྲགས་ནང་ལ་མ་ཡིན་པ་ས་གནས་ས་ཐོག་གི་ཅིག་ལོ་རྒྱུས་ཡོད་བསྡད་པ་དེ་ཡང་སྔོན་མ་དཀར་ཆག་རྙིང་པ་ནས་འཁོད་བསྡད་པ། ད་དེ་ཚོ་རིམ་པས་རིམ་པས་ཀྱིས་མར་ག་འདྲ་ཡིན་མིན་དེ་རགས་རིམ་ཅིག་ཞུས། དེ་ནས་མཛད་འཕྲིན་གྱི་ཆ་ནས་དེ་གདན་སར་གྱུར་སོང་བ། ཐོག་མར་ཆ་ནས་རི་ཁྲོད་སྒྲུབ་གནས་འདྲ་བོ་ཡིན་བསྡད་པ། དྭགས་ལྷ་སྒམ་པོ་ལ་ཞབས་སོར་འཁོད་ཚུལ། ད་དེ་ཚོ་ཞུས་རེད། ད་དེ་ནས་ཁོང་འདི་ནང་ལ་ཕེབས་ནས་ཆོས་དེ་སྤེལ་ཡོང་དུས་ཁ་སང་གོང་དུ་ཞུས་པ་རེད། ད་ཁོང་འོག་ཁ་ནས་དགེ་སློང་ནས་སློབ་མ་ལ་ཆོས་གནང་ཡོང་དུས་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ལྟ་དགོངས་གཞི་བཞག་གི་ཐོག་ནས་མར་གནང་ཡོང་བ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་དུས་ད་འདིའི་ནང་ལོགས་ལ་བཞུགས་བསྡད་པ་སྤྱིར་བཏང་ཚང་མ་གིས་མཁྱེན་གྱི་རེད། རིག་གནས་པ་ཟེར་ན་རེད། ད་ཆོས་ཕྱོགས་ལ་བྱས་ན་བསླབ་པ་སློབ་གཉེར་ལ་བྱང་ཆུབ་པའི་ཤ་སྟག་ཡིན་དུས་དེ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ད་འདི་ནང་ལ་ཅིག་གསལ་བཤད་འདྲ་བོ་ཞུས་པ་ཡིན་ན་དེ་བཀའ་ཕྱག་འདྲ་བོ་ཟེར་ལབ་ཡོང་དུས་བཀའ་ཟེར་དུས་དེ་ང་ཚོ་ག་པར་གོ་དགོས་རེད་ཟེར་ན་སྐབས་དེ་དུས་ཀྱི་གོ་སྟངས་འདྲ་བོ་བྱས་ན་ཇོ་བོ་བཀའ་གདམས་པ་ལ་གོ་དགོས་རེད། ཇོ་བོ་བཀའ་གདམས་པ་ཟེར་ཡ་དེ་ག་འདྲས་ཅིག་གི་ཐོག་ནས་བྱུང་བ་རེད་ཟེར་ན་བསྟན་པ་ཕྱི་དར་གྱི་སྐབས་སུ་བོད་ལ་ད་མཚན་ཉིད་པ་ཡོད་རེད། འདུལ་བ་གི་སྡེ་ཡོད་རེད། སྔགས་པ་གི་སྡེ་ཡོད་རེད། སྡེ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་གང་ཞིག་ལ། དེ་ནས་ལྷག་པར་དུ་སྔགས་ཀྱི་ཐོག་ནས་སྔགས་ལོག་གི་སྤྱོད་པ་འདྲ་བོ་དེ་མང་པོ་ཅིག་བྱུང་ནས་དེ་ནས་ཕན་ཚུན་རྩོད་པ་དང་བཅས་པ་ཅིག་ཟང་ཟིང་གི་རྣམ་པ་འདྲ་བོ་ཅིག་ཡོད་བསྡད་པ་ཅིག་མཐུན་ལམ་འདྲ་བོ་ཅིག་མེད་བསྡད་པ། ད་དེ་འདྲ་བྱེད་པའི་སྐབས་སུ་ད་མངའ་རིས་ཀྱི་ཆོས་རྒྱལ་དེ་ཚོ་ཚང་མ་བསྟན་པ་ལ་དཔེ་ཤ་ཞེན་ཆེན་པོ་ཡིན་བསྡད་པ་དེ་འདྲ་རེད་རོ། ད་དེ་འདྲ་ཡིན་དུས་དེ་ནས་བསྟན་པ་སླར་གསོ་ལ་དཔེ་ཤུགས་ཆེན་པོ་ཅིག་དཀའ་ལས་བརྒྱབ་དང་རྒྱབ་བཞིན་པ་ཡིན་པ་དེའི་སྐབས་ནས་དེ་ནས་ལྷ་བླ་མ་ཡེ་ཤེས་འོད་ཀྱི་མཛད་པ་གི་མཐའ་དེ་ལྷ་བླ་མ་བྱང་ཆུབ་འོད་ཀྱིས་བསྐྱངས་ནས། དེ་ནས་རྒྱ་གར་འཕགས་པའི་ཡུལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུར་བོད་ལ་གདན་འདྲེན་བྱེད་ཐབས་ཀྱི་དཀའ་ལས་མང་པོ་ཞིག་བསྐྱངས་ནས་དེ་རྗེས་སུ་དངོས་སུ་གི་ད་མངའ་རིས་ལ་ཚུར་གདན་འདྲེན་ཞུ་ཐུབ་པ་རེད་བ། དེ་འདི་ད་ཇོ་བོ་རྗེ་ནས་བརྒྱུད་བསྡད་པ་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཁོང་གི་མཚན་གཞན་ཞིག་ལ་མར་མེ་མཛད་ཡང་ཞུ་གནང་གི་འདུག་ད་ཁོང་གིས་སྤེལ་ཡོང་པའི་ཆོས་དེ་ལ་དེ་ནས་ཇོ་བོ་བཀའ་གདམས་པ་ཟེར་འདྲ་བོ་དེ་ཆགས་སོང་རེད། ད་ཁོང་ནས་བརྒྱུད་བསྡད་པའི་ཆོས་དེ་ལ་དེ་ནས་ད་ལྟ་སྤྱིའི་ཆ་ནས་ཞུས་པ་ཡིན་ན་ད་མདོ་ཕྱོགས་ཀྱི་ཆོས་ཀྱི་བརྒྱུད་པ་ཚང་མ་ད་ཁོང་ལ་ཐུག་བསྡད་པ་རེད། དེ་ནས་ཟབ་མོ་ལྟ་བའི་བརྒྱུད་པ་རྒྱ་ཆེན་སྤྱོད་པའི་བརྒྱུད་པ་ཟེར་ཡ་འདྲ་བོ། དེ་འདྲས་ཀྱི་བརྒྱུད་རིམ་འདྲ་བོ་དེ་ཚང་མ་ཁོང་ལ་ཐུག་བསྡད་པ། སྤྱིའི་ཆ་ནས་བྱས་ན་ད་ཇོ་བོ་རྗེ་དེ་ལ་དེ་ནས་མདོ་ཕྱོགས་སྔགས་ཕྱོགས་དེ་འདྲ་ཅིག་ད་མང་པོ་ཅིག་གི་བརྒྱུད་རིམ་འདྲ་བོ་ཡོད་བསྡད་པ། ད་དེ་འདྲས་ཅིག་རེད། ལྷག་པར་དུ་ད་ཇོ་བོ་བཀའ་གདམས་པའི་གི་ཐུགས་དམ་གྱི་མཐིལ་ཟེར་ན་རེད། ཇོ་བོ་རྗེ་གི་དགོངས་པ་ཟེར་ན་རེད། དེ་སྐྱེས་བུ་གསུམ་གྱི་ལམ་རིམ་དེའི་ནང་ལོགས་ལ་ད་བྱང་ཆུབ་ཀྱི་སེམས་དེ་ལ་དཔེ་བློ་སྦྱོང་བཙན་ཐོང་བྱས་ནས་ཐུགས་དམ་གྱི་གཙོ་བོ་འདྲ་བོ་དེ་མཛད་བསྡད་ས་དེ་ད་ཇོ་བོ་རྗེ་གི་སྐུ་ཚེའི་རྣམ་ཐར་དང་འབྲེལ་ཡོང་དུས་དེ་ནས་ཁོང་གིས་དེ་གཙོ་བོ་ཅིག་གསུངས་ཡོང་དུས་ད་དེ་གི་ཆོས་དེ་ཐུན་མོང་མ་ཡིན་པ་ཆགས་ནས་དེ་ནས་ཇོ་བོ་བཀའ་གདམས་པའི་ཐུགས་དམ་ཡིན་པ་དེ་ནས་བཀའ་གདམས་དེ་གི་ཐུགས་དམ་དེ་ཐུན་མོང་མ་ཡིན་པ་ཞིག་ཆགས་སོང་དུས་དེ་ཚང་མས་དེར་བསྡད་ཅིག་བརྩི་མཐོང་འདྲ་བོ་གནང་ནས་དེ་ནས་བོད་ཀྱི་ཅིག་འདུལ་བ་དེ་ད་གཙོ་བོ་འཛིན་བསྡད་མཁན་ལ་སྡེ་པ་སྡེ་པ་འདྲ་བོ་ཟེར་བསྡད་ཀྱི་ཡོད་རེད་བ། རྒྱ་གར་ལ་ཉན་ཐོས་སྡེ་པའི་ཐ་སྙད་དང་འབྲེལ་ནས་ཆགས་ནས་དང་མར་ཆགས་ནས་སྡེ་པ་རྐྱང་ཡོང་བསྡད་ཀྱི་འདུག་ད་དེ་ནས་མཚན་ཉིད་པའི་གི་གྲྭ་ས་དེ་ཚོ་ཚང་མ་གི་ཡང་ཇོ་བོ་རྗེ་གི་ཐུགས་དམ་སྐྱེས་བུ་གསུམ་གྱི་ལམ་རིམ་དེ་ཚོ་དཔེ་ཚང་མས་དང་ལེན་གནང་དུས་དེ་ནས་མཚན་ཉིད་པ་མང་ཆེ་ཅིག་དེ་ནས་བཀའ་གདམས་པའི་རྗེས་འབྲང་འདྲ་བོ་དེ་འདྲ་ཆགས་སོང་བ་དེ་ཡོང་གི་འདུག་དེ་ལ་བརྟེན་ནས་བཀའ་གདམས་པའི་ཕྱོགས་སུ་འཆད་ཉན་ཡང་ཤུགས་ཆེན་པོ་དར་ཡོང་མཁན་ཇོ་བོ་རྗེ་གི་སློབ་མ་འབྲོམ་སྟོན་པ་ལ་སོགས་པ་ནས་བརྒྱུད་བསྡད་མཁན་དེ་ནི་དཔེ་སྒྲུབ་བརྒྱུད་རང་གཙོ་བོ་དེ་ཐུགས་དམ་སྒོམ་ཉམས་ལེན་ལ་གཙོ་བོ་གནང་བསྡད་པ་ད་དེ་འདྲའི་རྐྱང་རྐྱང་འདྲ་བོ་བྱུང་སོང་རེད། ད་རྗེ་སྒམ་པོ་པ་གིས་དེ་ནི་ཇོ་བོ་རྗེ་ནས་བརྒྱུད་པའི་ད་གདམས་པ་དེ་ཚོ་ཚང་མ་དེ་ནས་དགེ་བཤེས་སྙུག་རུམ་པ་ཞྭ་ཡུལ་པ་ཁ་སང་གོང་དུ་ཞུས་པ་ནང་བཞིན་རྒྱ་ལྕགས་རི་གོང་དཀར་པ་དེ་ནས་ལྷག་པར་དུ་ད་ཁོང་གི་དགེ་བའི་བཤེས་གཉེན་རྒྱ་ཡོངས་དག་དེའི་སྐུ་མདུན་ནས་དེ་ནས་ཇོ་བོ་རྗེ་ནས་བརྒྱུད་པའི་ཆོས་མཐའ་དག་ལྷག་པར་དུ་ལྟ་སྒོམ་གྱི་གནད་དེ་ཚོ་ཆ་ཚང་གསན་བསམ་སྒོམ་གསུམ་དེ་འདྲ་ཅིག་གནང་། དེའི་ཐོག་ནས་དེ་ནས་རྗེ་བཙུན་ཆེན་པོ་སྐུ་མདུན་ལ་བཅར་ནས་དེ་ནས་ལྷོ་བྲག་མར་པ་ལོ་ཙཱ་ཆེན་པོ་ནས་བརྒྱུད་ཡོང་པའི་གི་ད་དེ་ལ་ནཱ་རོ་ནས་བརྒྱུད་ཡོང་པའི་བཀའ་བཞི་གི་གདམས་པ་ད་དེ་ཚོ་ཆ་ཚང་པ་ལ་གསན་བསམ་སྒོམ་གསུམ་མཛད་ཡོང་པ་རེད་བ། ད་དེ་འདྲ་ཅིག་རེད། དེ་དུས་བཀའ་ཟེར་དུས་བཀའ་གདམས་ཟེར་ཡ་འདྲ་བོ་དེ་ཕྱག་ཟེར་དུས་དེ་ནས་ཕྱག་རྒྱ་པ་ཟེར་ཏེ་གོ་དགོས་ཀྱི་ཡོད་རེད། གཙོ་བོ་ཕྱག་རྒྱ་ཆེན་པོ་ཉམས་ལེན་དང་འབྲེལ་ཡོང་དུས་དེ་ལ་ཕྱག་རྒྱ་ཆེན་པོ་གི་བཤད་སྒྲུབ་ཀྱི་རྒྱུན་དེ་ཚོ་ཚང་མ་ལ་དེ་ནས་དུས་ཚོད་རིང་པོ་ཅིག་གི་བར་དུ་ཕྱག་རྒྱ་པ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་བ། མིང་དེ་ཕྱག་རྒྱ་པ་རེད་ཟེར་བ། དེ་ཡིན་དུས་དུས་ཚོད་རིང་པོ་ཅིག་ལ་རྗེ་མར་པ་རེད་མི་ལ་རེད་དེ་ཚོ་བརྒྱུད་པ་ཚང་མ་ལ་ཕྱག་རྒྱ་པ་ཟེར་ཡ་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་ཡིན་དུས་མཚན་ཉིད་པའི་ཡིག་ཆ་ནང་ལོགས་ལའང་ཕྱག་རྒྱ་པའི་གི་དེ་འདྲ་དེ་འདྲ་ལབ་ཀྱི་ཡོད་རེད་ཟེར་ཡ་འདྲ་བོ། དེ་ནས་ས་སྐྱ་པཎྜི་ཏའི་གི་གསུང་ནང་ལོགས་ལ་ཡང་ཕྱག་རྒྱ་པ་ཟེར་བེད་སྤྱོད་བཏང་ཡོད་རེད། དེ་དུས་བཀའ་བརྒྱུད་པ་ཟེར་བེད་སྤྱོད་བཏང་ཡོད་མ་རེད། དེ་ནས་དེའི་ཕྱིས་སུ་ཡིན་ན་ཡང་ཅིག་ཕྱག་རྒྱ་པའི་གི་ཅིག་བྱས་རེད་ཟེར་ཡ་འདྲ་བོ་དེ་མུ་མཐུད་ནས་དེ་འདྲ་བེད་སྤྱོད་བཏང་བསྡད་ཀྱི་འདུག་བ། དེ་ཧ་གོ་དགོས་རེད་བ། ད་ཇོ་བོ་རྗེ་གི་དེ་ནས་བཀའ་གདམས་པ་ནས་གསན་བསྡད་པ་དེ་རྗེ་བཙུན་མི་ལའི་སྐུ་མདུན་ནས་གསན་བསྡད་པ་དེ་ཚོ་ཆུ་བོ་གཉིས་གཅིག་ཏུ་འདྲེས་པ་ནང་བཞིན་གྱི་ འོ་དེ་འདྲ་གི་ཉམས་ལེན་གྱི་རྒྱུད་སྤེལ་ཡོང་ཡོང་དུས་དེ་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས། དེ་ནས་ཇོ་བོ་རྗེ་སྒམ་པོ་པ་དེ་བཀའ་གདམས་པའི་གི་ཆོས་བརྒྱུད་གཙོ་བོ་འཛིན་བསྡད་པའི་ཆ་ནས་དེ་ནས་བཀའ་གདམས་ཆོས་འབྱུང་ཚང་མའི་ནང་ལ་རྗེ་སྒམ་པོ་པ་གི་རྣམ་ཐར་མཛད་པ་འཕྲིན་ལས་འོ་དེ་འདྲ་མ་འཁོད་པའི་མེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་ཇོ་བོ་རྗེ་གི་ཕྱག་ལེན་དེ་གཙོ་བོ་གནང་པའི་ཐོག་ནས་རྗེ་བཙུན་རིན་པོ་ཆེ་གི་གདམས་པ་དེ་སྐལ་ལྡན་གྱི་སྐྱེས་བུ་ལ་སྤེལ་ཡོང་དུས་དེ་ནས་ཅིག་བཀའ་བརྒྱུད་ཀྱི་ཕྱོགས་ཟེར་ན་རེད། དེའི་ཕྱོགས་ནས་ཡང་མཛད་འཕྲིན་བླ་ན་མ་མཆིས་པ་ཡིན་དུས་ཉི་མ་ལྟ་བུ་ཟེར་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་དེ་ནས། ཡང་དམིགས་བསལ་གྱི་མཛད་པ་བསྐྱངས་སྟངས་གཅིག་རྗེ་བཙུན་མི་ལ་སློབ་མའི་ཁྲོད་ནས་དམིགས་བསལ་གྱི་མཛད་པ་བསྐྱངས་སྟངས་གཅིག་འོ་ད་དེ་འདྲས་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་འདི་དྭགས་ལྷ་སྒམ་པོར་ཕེབས་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བསྟན་པ་སྤེལ་བའི་ཚུལ་དེ་ལ་དེ་ནས་གདེང་འཇོག་ཆེན་པོ་གནང་ཡོད་རེད། དེ་སྔོན་ལ་སོགས་པའི་ནང་ལོགས་ལ་དེ་ནས་རྗེ་སྒམ་པོ་པ་སྒམ་པོ་ལ་ཕེབས་པའི་ཚེ་ན་དེ་ནས་གསུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་གླེང་གཞི་ལས་བྱུང་བ་ནང་བཞིན་བཅོམ་ལྡན་འདས་ཀྱིས་ཐོག་མར་ཆོས་ཐམས་ཅད་མཉམ་པ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་པ་ཞེས་བྱུང་བ་ནང་བཞིན་གྱི་དེ་ནས་རང་ཉིད་ནི་ཕྱག་རྒྱ་ཆེན་པོ་རྟོགས་པ་མངོན་དུ་གྱུར་ནས་སངས་རྒྱས་ཟིན་པ། ཆོས་ཀྱི་འཁོར་ལོ་ལེགས་པར་བསྐོར་བ་གསུངས་པ་ནང་བཞིན་གྱི་ད་དེ་ལ་འདུས་པའི་གི་སློབ་མ་རྣམས་ཀྱི་རྒྱུད་ཚོད་ལ་གཞིགས་ནས་ཁམས་དང་དབང་པོ་མོས་པ་ལ་བསྟུན་ནས་ཆོས་གནང་གི་ཡོད་རེད་པ། དེ་ཡིན་དུས་དེ་རྒྱུད་ཚོད་ལ་གཞིགས་ནས་ངེས་དོན་གྱི་ཆོས་ཀྱི་འཁོར་ལོ་རྒྱུན་ཆད་མེད་པར་བསྐོར་བ་རེད། འོ་སྡོམ་འདྲ་བོ་དེ་དེ་བཀོད་གནང་འདུག་ནང་གསེས་འདྲ་བོ་ཅིག་མར་ཕྱེ་ཡོང་དུས་དེ་ནི་འོ་ཐུན་མོང་དུ་གྱུར་པ་ལ་དེ་ནི་ཇོ་བོ་བཀའ་གདམས་པའི་གི་ཆོས་སྐྱེས་བུ་གསུམ་གྱི་ལམ་རིམ་གྱི་དེ་ཚོ་གདམས་པ་དེ་ཚོ་ཡང་གནང་ཡོང་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ད་ལྟ་དར་རྒྱན་གྱི་ནང་ལོགས་གསལ་པོ་ཡོད་པ། འོ་དེ་ནང་བཞིན་གནང་ཡོང་། དེ་ནས་སོ་སོ་ཐར་པའི་གི་སྡོམ་པ་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པས་རིམ་པས་ཡར་བཀོད་ཡོང་བ། དེ་ནས་གང་ཟག་སྐལ་ལྡན་དེ་ནས་ཅིག་ལུས་ཉམས་ཅན་གསུངས་ཡོད་རེད། ད་གཟུགས་པོ་ཐང་པོ་ཡོང་མཁན་ཅིག་གསང་སྔགས་ཀྱི་རྩ་ཐིག་རླུང་གསུམ་ཉམས་ལེན་བྱས་ནས་ཤི་ཐོབ་མཁན་རིགས་དེ་ཚོ་ལ་དེ་ནས་རྗེ་བཙུན་མི་ལའི་གི་ཐབས་ལམ་ཟབ་མོ་ནཱ་རོ་ཆོས་དྲུག་གི་གདམས་པ་དེ་ཚོ་འོ་གནང་། དེ་ནས་ཅིག་ཐུན་མོང་གི་ཚོགས་ཆོས་གནང་ཡོང་དུས་ཚོགས་ཆོས་ལ་ཡང་འོ་འདི་མདོ་ལུགས་དང་མཐུན་པའི་གི་དེ་འདྲའི་གི་ལྟ་གྲུབ་དང་མཐུན་པའི་གི་དེ་ནས་གདམས་པ་དེ་ཚོ་ཅིག་གནང་ཡོང་དེ་འདྲ་གནང་ཡོང་གི་ཡོད་རེད། དེ་ཡིན་དུས་ད་ཁོང་གི་ཕྱག་རྒྱ་ཆེན་པོ་དེ་ཐུན་མོང་ལ་གནང་ཡོང་བའི་ཕྱག་རྒྱ་ཆེན་པོ་དེ་ལ་ལྷན་ཅིག་སྐྱེས་སྦྱོར་ཟེར་ད་དེ་འདྲའི་གི་མཚན་གསོལ། དེ་ནས་ཐུན་མོང་མ་ཡིན་པའི་དེ་ཚོ་ལ་རྗེ་བཙུན་མི་ལ་གི་དགོངས་པ་ནང་བཞིན་གྱི་སྔགས་ལུགས་ཀྱི་ཕྱག་ཆེན་འོ་དེ་ཆོས་དྲུག་ཏུ་སྦྱར་ནས་ད་དེ་འདྲའི་གནང་ཡོང་ནས་དེ་ནས་མདོ་སྔགས་འགལ་བ་མེད་པ་གང་ཟག་གི་བློ་ཚོད་དང་འཚམས་པ། དེ་ནས་དེ་ཀོ་གང་ཟག་གི་བློ་ཚོད་འཚམས་པ་གསུངས་ཡོང་དུས་གང་ཟག་ཆུད་ཟོས་དུ་མི་འགྲོ་བ། དེ་ནས་འོ་རིམ་པས་རིམ་པས་གོང་དུ་ཁྲིད་དུས་དེ་སྙིང་ཕུག་གི་གདམས་པ་ལ་ཡང་སྦྱོར་སོང་བའི་གི་དཔེ་ཁྲིད་ལུགས་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འོ་དེ་ཆགས་སོང་དུས་དེ་ནས་བསྟན་པ་ལ་ཕན་ཐོགས་ཆེན་པོ། འོ་གདུལ་བྱ་ལ་སྨན་པོ། དེ་ནས་མདོ་སྔགས་ཟུང་འབྲེལ་ཟེར་ཡག་དེ་ད་བསྟན་པ་ཡང་དག་པ་འདྲ་བོ་ཞིག་དེ་དབུ་ཚུགས་ཐུབ་པ། དེ་ཡིན་དུས་མདོ་སྔགས་ཀྱི་ཆོས་ཐམས་ཅད་ཉོན་མོངས་ཀྱི་གཉེན་པོ་ལ་བརྟེན་བཞག་པ། དེ་ནས་གཞི་ལམ་འབྲས་གསུམ་གྱི་ཆོས་ཐམས་ཅད་ངེས་དོན་སྙིང་པོའི་ལོགས་ནས་སྦྱར་ནས་དེ་རྒྱུད་ཚོད་ཡར་མཐོ་རུ་མཐོ་རུ་སོང་ནས་ཚེ་གཅིག་ལ་གདོད་མའི་སངས་རྒྱས་ས་ལ་ད་འགྲོ་ཐུབ་ཡག་གི་ལམ་མཆོག་ཅིག་བསྟན་ཡོད་རེད། དེ་འདྲ་ཅིག་བསྟན་ཡོང་དུས་དེ་ནས་དཔེ་མི་སྲིད་པ་ཅིག་ཐུན་མོང་མ་ཡིན་པ་ཆགས་ནས་འདི་སུས་ཉམས་ལེན་བྱས་པ་ཡིན་ན་དེ་ཚོ་ཚང་མ་ཁོ་ཚེ་འདི་གི་སྣང་བའི་བློ་དེ་ཉིད་ཚུར་ལྡོག་ནས་དམ་པའི་ཆོས་ལ་འགྲོ་བ། དམ་པའི་ཆོས་ལམ་དུ་ཞུགས་པ་དེ་ངེས་ལེགས་ཀྱི་ལམ་དུ་ཡང་འགྲོ་ཐུབ་པ། དེ་ལམ་དེ་ཡང་ཁོ་ཐེག་དམན་དང་དེ་འདྲས་ཀྱི་ལམ་ལ་མ་གོ་བའི་བྱང་ཆུབ་སེམས་བསྐྱེད་ཀྱི་ལམ་ལ་ཞུགས་ནས་དཔེ་འཁྲུལ་པ་དེ་ཚོ་སེལ་ཐུབ་པ། འོ་ཐེག་ཆེན་གྱི་ལམ་གྱི་གི་ཅིག་ཀུན་རྫོབ་ཀྱི་འཁྲུལ་པ་དེ་ཚོ་ཚང་མ་གསང་སྔགས་ཟབ་མོ་གི་ཉམས་ལེན། དེ་ནས་འཁྲུལ་པ་ཡེ་ཤེས་སུ་འཆར་བ་ཞེས་པའི་གནད་ཀྱི་གཟེར་ཞིག་བསྡུས་ནས་དེ་ནས་ཆོས་དེ་འདྲས་ཅིག་ཡར་ཁྲིད་ཡོང་རེད། འོ་མདོ་སྔགས་ཟུང་འབྲེལ་གྱི་ལམ་དེ་འདྲས་ཅིག་གཏོད་ཡོང་དུས་ད་བསྟན་པ་ཐམས་ཅད་འགལ་མེད་ཉམས་ལེན་གྱི་གྲོགས་སུ་འཆར་རེད་ཟེར་ཡ་འདྲ་བོ། འོ་ད་མདོ་སྔགས་ཟུང་འབྲེལ་གྱི་ནང་ལོགས་ལ་ད་སྔ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་པ། འོ་དེ་ཟུང་དུ་འབྲེལ་བའི་དོན་དེ་ཁོ་ཉམས་ལེན་དང་རྟོགས་པའི་གི་ནང་ནས་རྟོགས་པ་ནང་ནས་འཆར་བའི་ཤེས་རབ་ཅིག་ཆགས་པ་ཕྱི་ཚུལ་ཙམ་མ་ཡིན་པ་དེ་ཟུང་འབྲེལ་གཞན་དག་དང་མི་འདྲ་བ་དེ་འདྲ་ཅིག་ཆགས་སོང་རེད། ད་རེད་དེ་དེ་གི་གནད་འདྲ་བོ་ཅིག་མ་གོ་བ་བྱས་ཁོང་གི་མཛད་པ་བསྐྱངས་སྟངས་འདྲ་བོ་དང་ཆོས་ཁྲིད་སྟངས་དེ་གཞན་ལ་མ་གྲགས་པ་འདྲ་བོ་ཅིག་ཆགས་སོང་དུས་དེ་ཁོ་དོན་གྱི་གོ་བ་དང་ཉམས་མྱོང་གིས་ཕོངས་སོང་དུས་དེ་ནས་དེ་སྐབས་དེ་དུས་རྟོག་གེ་བ་དེ་ཚོ་གིས་ད་དྭགས་པོ་གི་རྟོགས་བརྗོད་རེད། ཁོང་གིས་ཅིག་རྟོགས་བརྗོད་འདྲ་བོ་དེ་འདྲ་བཟོས་བཞག་རེད། ཡོངས་གྲགས་འདྲ་བོ་ཡོད་མ་རེད་ཟེར་ནས་ད་དེ་འདྲས་ཀྱི་ཡང་ཅིག་ལབ་གླེང་འདྲ་བོ་དེ་འདྲས་བཟོ་བསྡད་རེད། ད་དེ་ནས་རྗེ་སྒམ་པོ་པ་དྭགས་ལྷ་སྒམ་པོ་འདི་ན་བཞུགས་བསྡད་པའི་སྐབས་སུ་མཛད་འཕྲིན་དེ་ཚོ་ཤར་ཤར་འདྲ་བོ་ཅིག་ལམ་ལྷོང་བྱུང་བ་རེད། ལམ་ལྷོང་བྱུང་ཡ་རྒྱུ་མཚན་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ཞུས་པ་ཡིན་ན་དེ་དུས་དྭགས་པོ་ལྗོངས་དེ་ཚོ་ཚང་མ་ལ་ཇོ་བོ་བཀའ་གདམས་པའི་གི་བསྟན་པ་དར་བསྡད་པའི་སྐབས་ཅིག་རེད། དེ་ནས་དྭགས་པོ་ཡང་སྟོད་ཕྱོགས་ལ་དེ་ནས་ཤ་བ་གླིང་པ་གི་འཕྲིན་ལས་དར་བསྡད་ས་དྭགས་པོ་ལྷ་ས་ད་ས་སྦས་ཟེར་བ་སྦས་ལྕགས་རི་དེ་ན་ཡང་ཇོ་བོ་བཀའ་གདམས་པ་བསྡད་ཡོད་པ། དེ་ནས་མར་དྭགས་པོ་སྨད་ལ་རོང་ཁ་ལ་ཡང་བཀའ་གདམས་པ་བསྡད་ཡོད་པ། དེ་ནས་དྭགས་ལྷ་སྒམ་པོ་གི་མར་ཞོལ་བྱུར་མདའ། བྱུར་མདའ་ཡང་ཟེར་གི་འདུག་ད་ཡི་གེ་དེར་ཁ་ཤས་ན་བྱུར་ཁ་ཤས་ན་བྱུར། འོ་དེ་གི་མདའ་ལ་ཡང་བཀའ་གདམས་པ་བསྡད་ཡོད་བསྡད་པ། དེར་ཚང་མ་བཀའ་གདམས་པ་རེད། དེ་ནས་རྗེ་སྒམ་པོ་པ་ཁོང་གི་མཛད་པ་དེ་བཀའ་གདམས་པ་དང་མཐུན་པ་བསྐྱངས་ཡོང་དུས། དེ་ཚོ་ཚང་མ་གི་དད་པ་དག་སྣང་སྐྱེ་ས། འོ་ཁ་སང་གོང་དུ་ཞུས་པའི་ནང་བཞིན་སྦས་ལྕགས་རི་སླེབས་དུས་ཚང་མ་གི་སྣེ་ལེན་ཞུ། འོ་ཞབས་ལ་གཏུགས་བྱས་འདུག་དེ་འདྲ་རེད། ད་དེ་ཡིན་དུས་ཁོང་གི་དེ་རྒྱབ་ལྗོངས་འདྲ་བོ་དེ་དེ་འདྲ་ཅིག་ཡིན་དུས་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ད་འདིའི་སྐབས་སུ་ལུང་པའི་གི་སྡེ་དཔོན་དང་མི་དཔོན་འདྲ་བོ་དེ་འདྲ་ཡོད་པ་དང་དེས་ཅིག་མཐུན་རྐྱེན་སྦྱར་བའི་ལོ་རྒྱུས་འདྲ་བོ་དེ་ཡོད་མ་རེད། ཁོ་རང་བཞིན་གྱི་ཅིག་ད་མཛད་འཕྲིན་བསྐྱངས་སོང་དུས་དེ་ལ་ཅིག་མཐུན་རྐྱེན་འདྲ་བོ་དེ་ཅིག་འཛོམས་སོང་བ་ད་དེ་འདྲས་ཅིག་རེད། དེ་ད་དེ་འདྲས་ཆོས་ཅིག་གནང་ཡོང་དུས་དེ་ནས་སློབ་མ་དེ་ཚོ་ཚང་མ་ལ་དཔེ་ཉམས་རྟོགས་རེ་ཡོང་ཐེངས་མང་པོ་ཅིག་མགྱོགས་པོ་མགྱོགས་པོ་དེ་འདྲ་ཆགས་བསྡད་ཡ་དེ་འདྲ་བྱུང་བ་རེད། དེ་བྱུང་ཡོང་དུས་དེ་ནས་དྭགས་པོ་རིན་པོ་ཆེ་གསུངས་པ་རེད། ད་ང་ནི་སྔོན་ཆད་སྔོན་དཀའ་བ་ཆེན་པོ་བྱུང་། ད་ཁྱོད་ཚོ་ནི་དཀའ་ལས་ཞེ་དྲག་མེད་པ་དེ་འདྲ་ཚེགས་མེད་པ་སྐྱེ་ཡོང་གི་འདུག་གདམས་ངག་དེ་ཐབས་ལམ་ཟབ་མོ་འདི་ཟབ་པའི་སྟེང་ལ་དེ་ནས་བཀའ་བརྒྱུད་འདི་བྱིན་རླབས་ཀྱི་བབས་ཆེན་པོ་ཡོད་རེད། གཞན་དང་མི་འདྲ་བ་ཅིག་ཡོད་རེད། ད་དེ་ཡིན་སོང་དུས་དེ་ནས་ད་གང་ཟག་གི་སློབ་མ་གིས་སྒོམ་ནས་དཀའ་བ་ཅིག་སྤྱད་ནས་ན་ཚེ་འདི་ལ་ལམ་སྣ་ཟིན་པ་མང་པོ་ཅིག་ཡོང་ཐུབ་ཀྱི་རེད་གསུངས། འོ་དེ་དུས་ཚོད་ཐུང་ཐུང་ནང་ལ་ཡང་རྟོགས་པ་མངོན་སུམ་གྱུར་པ་མང་པོ་ཡོང་གི་རེད། ད་བོགས་འདོན་ཡག་རེད། བར་ཆད་སེལ་བ་རེད། ཉམས་མྱོང་རྒྱུད་ལ་སྐྱེ་བ་ཞེས་པ་ལ་ད་ལམ་ཟབ་མོ་བླ་མའི་ལམ་གྱི་དེ་ཚོ་དབང་བསྐུར་དེ་ཚོ་ཐོབ་དགོས་ཀྱི་རེད། གཙོ་བོ་དེ་བྱིན་རླབས་ཀྱི་ལམ་ལ་བརྟེན་ནས་ཆོས་གནང་ཡག་ད་དེ་ནས་ལམ་ཟབ་བླ་མའི་ལམ། འོ་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཡོད་རེད་བ། ད་དེ་ཚོ་ལ་ཐོབ་ནས་དེ་ཚོ་ཡང་དང་ཡང་ནས་སྒོམ། དེ་ནས་ཕྱག་རྒྱ་ཆེན་པོ་དང་གཏུམ་མོ་བསྒོམ་པ་ཁོ་ནས་ཆོག་པ་འདུག་གསུངས། ད་ཚུར་གནད་དྲིལ་ནས་ཚང་མ་གནད་དྲིལ་ཡག་དེ་ལ་དཔེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད་བ། སྒམ་པོ་པའི་གི་ཆོས་ཐམས་ཅད་ཚུར་གནད་གཅིག་ཏུ་དྲིལ་ཡག་དོན་དུ་འབབ་ཡག་དེ་རྐྱང་རྐྱང་གི་ཐོག་ནས་དགོངས་པ་བཞེས་ནས་ཕར་ཅིག་རྒྱ་ཆེན་པོ་ཅིག་གིས་ཚིག་ལ་ཚིག་རྒྱན་བྱས་པའི་དེ་འདྲའི་འདྲ་བོ་མེད་པ་ཚུར་གནད་དྲིལ་ཐུབ་ཡག་དེ་དེ་ཇོ་བོ་བཀའ་གདམས་པའི་གི་སྒྲུབ་བརྒྱུད་ཀྱི་ཕྱག་ལེན་ཅིག་རེད་འདུག་ཚུར་རྡོག་དྲིལ་དགོས་རེད་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་ཟེར། ཨ་ནི་འབྲོམ་སྟོན་པ་སྐུ་མཆེད་ནས་བྱས། སློབ་མ་སྐུ་མཆེད་གསུམ་ནས་བྱས་དེ་འདྲས་ཡོང་འདུག་བ། ཚང་མ་གི་ཚུར་རྡོག་དྲིལ་ཡག་བཀའ་གདམས་སྒྲུབ་བརྒྱུད་ཕྱོགས་ད་རྗེ་སྒམ་པོ་པའི་གི་ཐད་ཀ་ན་ཚུར་ཕྱག་ལེན་གནང་ཡོང་པ། ད་དེའི་སྐབས་སུ་སློབ་མ་ལ་ཁོང་གིས་མགུར་དེ་གསུངས་བཞག་རེད། ཉང་སྒོམ་དང་ཟངས་རི་རས་པར། དེ་ངས་མགུར་དེ་འདི་ནས་མར་ཅིག་ཞུ་ན་བསམ་སོང་། དེ་རྗེ་སྒམ་པོ་པ་གི་ལྟ་དགོངས་དེ་ཚོ་ག་འདྲ་ཅིག་རེད་འདུག་དེ་ང་ཚོ་དེང་སང་གྲུབ་མཐའ་བཤད་དུས་བཀའ་བརྒྱུད་གོང་མ་དེ་ཚོ་ཚང་མ་ཅིག་དབུ་མ་ལ་སྦྱར་དགོས་རེད་ཟེར་ཡ་འདྲ་བོ། ཡང་ན་སེམས་ཙམ་ལ་ཕར་སྦྱར་དགོས་རེད་འདྲ་བོ། དབུ་སེམས་གཉིས་ལ་མ་མཐུན་ན་དེ་ནས་ཅིག་ལྟ་སྟངས་འདྲ་བོ་མ་འཐད་པའི་འཛིན་སྟངས་ཅིག་ཡོད་རེད་བ། ད་དེ་ཚོ་གི་ཡང་དགོངས་པ་བཞེས་སྟངས་ནི་ཕན་ཐོགས་དགོས་རེད་བ། ད་དེ་དུས་མགུར་དེ་གསུངས་འདུག་བ། ཆོས་ཉིད་ཀྱི་ཀློང་ནས་དབྱངས་ཤིག་ལེན། ཡེ་ཤེས་ཀྱི་ངང་ནས་ཚིག་ཅིག་འདེབས། གཉིས་མེད་ཀྱི་དོན་དེ་གཏན་ལ་འབེབས། བྱིན་པའི་ཐབས་ཀྱི་མཆོག་ཏུ་བཙིར་གྱིས་སོང་། ལྷན་ཅིག་སྐྱེས་པའི་རྣམ་ཤེས་འདི་ཡེ་ཤེས་ཡིན་པར་བཙིར་གྱིས་སོང་། ཡེ་ཤེས་སྐྱེས་ན་དེ་ཉིད་ཡིན། མཚན་མར་སྐྱེས་པའི་རྣམ་རྟོག་འདི་ཆོས་སྐུ་ཡིན་པར་བཙིར་གྱིས་སོང་། ཉམས་སུ་མྱོང་ན་སྙིང་པོ་མཐོང་། བརྟགས་པའི་བག་ཆགས་སྣང་གྲགས་འདི་དོན་དམ་ཡིན་པར་བཙིར་གྱིས་སོང་། བདེན་པ་ཐོབ་ན་བདེན་པ་མཐོང་། དེ་ཡི་དོན་གཅིག་རྟོགས་འདོད་ན། ཆུ་བོའི་རྒྱུན་བཞིན་ཉམས་སུ་ལོངས། བཅས་བཅོས་མ་མང་ལྷུག་པར་ཞོག་བརྟག་ཉུལ་མ་བྱེད་རང་གར་ཞོག་ཡིད་ལ་མི་བྱེད་མི་དམིགས་ཞོག་ཉམས་དང་རྟོགས་པ་གཅིག་ཏུ་ཆུད། རྒྱུན་ཆད་མེད་པར་རྟོགས་ན་ཡིན། ནམ་མཁའ་ལྟ་བུར་མཉམ་ན་ཡིན། རང་སེམས་སངས་རྒྱས་སུ་མཐོང་ན་ཡིན། ཆོས་ཉིད་མངོན་སུམ་དུ་རྟོགས་ན་ཡིན། མཚན་མ་རང་སར་གྲོལ་ལམ་སྙམ། མ་བསམ་ལྷུན་གྱིས་གྲུབ་པར་སྙམ། དེ་ཕལ་དང་ཕལ་གྱི་སྤྱོད་ཡུལ་མིན། ཐོས་པ་ཆད་པའི་གོ་བ་མིན། ཤེས་རབ་ཆད་པའི་ཤེས་པ་མིན། རྟོག་གེ་བ་ཡི་སྤྱོད་ཡུལ་མིན། བྱིན་རླབས་ཀྱི་ལམ་ནས་གནས་པ་ཡིན། བླ་མའི་གསུང་ལ་བརྟེན་པ་ཡིན། དད་པ་ཅན་གྱིས་རྟོགས་པ་ཡིན། དེ་ལྟར་ལགས་སོ་སྒོམ་ཆེན་ཀུན། ཀུན་ལ་སྨྲ་བའི་རིགས་མ་ཡིན་གསུངས་ནས། ད་ཉམས་ལེན་གནད་ཀྱི་ཐོག་ནས་འོ་ད་དེ་འདྲས་གསུངས་བཞག་པ་ཅིག་རེད་འདུག་ད་དེའི་སྐབས་སུ་ད་དུང་དྭགས་པོ་རིན་པོ་ཆེ་གིས་ད་གསུང་རབ་རྣམས་སུ་སློབ་མའི་མཚན་ཉིད་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་བདེན་པ་རེད། ད་ཡིན་ན་གཙོ་བོ་དེ་སློབ་མའི་མཚན་ཉིད་དེ་མང་དགོས་ཡ་ཟེར་མི་འདུག་གཙོ་བོ་དེ་མོས་གུས་ཡོད་པ་གཅིག་པུས་ཆོག་དེ་འདྲས་ཀྱི་ཐོག་ནས་མོས་གུས་གཙོ་འདོན་དེ་བྱས་ནས་གདམས་པ་དེ་ཚོ་གནང་ཡོང་དུས་བླུན་པོ་རེད། སྡིག་ཅན་རེད། དེ་འདྲ་ཡིན་ཚོད་ཚོད་ལ་ཕྱག་རྒྱ་ཆེན་པོ་གི་རྟོགས་པ་དེ་ཚོ་མྱུར་དུ་རྒྱས་ནས་གྲོལ་བ་རེད། དེ་ནས་བཀའ་གདམས་པའི་ལམ་རིམ་ནང་བཞིན་གྱི་ཁྲིད་ནས་ལམ་རིམ་གྱི་བསྟན་བཅོས་དེ་ཚོ་བརྩམས། འོ་ད་གདམས་པ་དེ་འདྲ་ཅིག་གནང་ཡོང་དུས་དེ་ནས་རྗེ་སྒམ་པོ་པའི་སྲོལ་ལ་བཀའ་ཕྱག་ཆེ་བའི་སྙན་ཁྲིད་ཟེར་ཡ་གི་ད་དེ་སྐད་གྲགས་ཆེ་རུ་ཆེ་རུ་འདྲ་བོ་ཅིག་འོ་དགེ་བའི་བཤེས་གཉེན་གཞན་དག་ལས་ཀྱང་འོ་དེ་ཁྱད་པར་འཕགས་པ་འདྲ་བོ་འོ་དེ་འདྲ་བྱུང་སོང་པ་ཅིག་རེད་འདུག་དེ་ནས་ད་སློབ་མའི་ཚོགས་ཐོས་པ་ཤིན་ཏུ་མཐའ་ཡས་པ་ཟེར་ཡ་འདྲ་བོ། མཐའ་ཡས་པ་མངའ་བ་ཟེར་བ་ནང་བཞིན་གྱི་དེ་ནས་རྗེ་བཙུན་མར་པ་ལོ་ཙཱ་རེད། དེ་ནས་རྗེ་བཙུན་མི་ལ་རས་པ་ཡབ་སྲས་ཀྱི་ཕྱག་རྒྱ་ཆེན་པོ་དེ་ཐབས་ལམ་གཏུམ་མོ་གི་མཆོག་གི་གཏུམ་མོའི་སྐབས་ནས་ངོ་སྤྲད་ཡ། འོ་ད་འདྲ་ཅིག་སྔགས་བླ་མེད་ཀྱི་ཁྱད་ཆོས་ཉག་གཅིག་ཡིན་དུས་དེ་ནས་སྐལ་ལྡན་བདེ་བླག་བདེ་བླག་ངང་དུ་གྲོལ་ཡ་གི་རྨད་དུ་བྱུང་བ་ཞིག་ཆགས་སོང་རེད། དེ་ནས་རྗེ་སྒམ་པོ་པ་འདི་སོ་ཐར་གྱི་ལམ་ནས་ཞུགས་དེ་འདྲ་ཡིན་པ་དང་། དེ་ནས་ཁོང་གིས་དེ་ཅིག་བསྟན་ཐབས་ལམ་འདྲ་བོ་དེ། དེ་ནས་སྔགས་ཀྱི་སྣོད་དུ་མ་གྱུར་པའི་རིགས་ལ། འོ་དེ་ནས་ཕྱག་རྒྱ་ཆེན་པོ་དགོངས་པ་ཇི་ལྟ་བ་མ་སློབ་ཁྲིད་བྱེད་ཡ་དེ། འོ་དེ་རིགས་ཐུན་མོང་གི་ཁྲིད་རིམ་དང་མཐུན་པའི་ཆ་ནས་དམིགས་བསལ་ཡོད་ལྡན་གྱི་ཅིག་ཐོག་ནས་ཁྲིད་ཡོང་དགོས་པ་རེད། དེ་རྗེ་སྒམ་པོ་པ་གི་ཁོང་གི་དེ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་དེ་དང་ཕྱག་རྒྱ་ཆེན་པོ་དེ་རྣམ་གཞག་གཉིས་ཡོང་གི་ཡོད་རེད། དེ་ཅིག་ཁྲིད་ཡོང་དུས་ངས་དེ་མདོ་ལུགས་ཡིན་སྔགས་ལུགས་ཡིན་ཟེར་དམིགས་བསལ་འདྲ་བོ་ཅིག་གསུངས་ཡོད་མ་རེད། མ་རེད་དེ། ད་དེ་ནས་ཕྱིས་སུ་ང་ཚོ་བཀའ་བརྒྱུད་བླ་མ་དེ་ཚོ་མར་འགྲེལ་བཤད་འདྲ་བོ་བརྒྱབ་ཡོང་དུས་དེ་ནས་ཐབས་ལམ་དང་མ་འདྲེས་པའི་ཟེར་དགོས་རེད་བ། སྔགས་དང་མ་འདྲེས་པའི་ཐོག་ནས་མར་ཕྱག་རྒྱ་ཆེན་པོ་ཁ་ཐུག་ལྷན་ཅིག་སྐྱེས་སྦྱོར་ངོ་སྤྲོད་ཡ་དེ་ལ་དེ་ནས་ཅིག་མདོ་ལུགས་ཀྱི་ཕྱག་ཆེན་འདྲ་བོ་དེ་འདྲས་ཀྱི་ཐ་སྙད་བཏགས། འོ་དེ་འདྲས་ཡོང་གི་འདུག་མདོ་ལུགས་ཀྱི་ཕྱག་ཆེན། དེ་ནས་སྔགས་དང་འབྲེལ་བའི་དེ་ལ་དེ་ནས་སྔགས་ཀྱི་ཕྱག་ཆེན་འདྲ་བོ་བཏགས། བཀའ་བརྒྱུད་བླ་མ་ཁ་ཤས་ཀྱིས་མར་འགྲེལ་བཤད་བརྒྱབ་ཡོང་དུས་འོ་ལྷན་ཅིག་སྐྱེས་སྦྱོར་ལ་སོགས་པའི་ཁྲིད་ཐབས་དེ་ལ་གནས་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡ་ཅིག་དེ་ནས་ནཱ་རོ་ཆོས་དྲུག་དང་འབྲེལ་བའི་ཐོག་ནས་ཕྱག་རྒྱ་ཆེན་པོ་ཁྲིད་ཡོང་བ་དེ་ལ་བདེ་སྟོང་ཕྱག་ཆེན་ཟེར་ཡ་འདྲ་བོ་ཅིག་འོ་ད་དེ་འདྲས་ཀྱི་རྣམ་གཞག་འོ་དེ་འདྲས་ཀྱི་མཛད་དུས་ད་དེ་གོ་བརྡ་འཕྲོད་བསྡད་རེད་བ། འོ་དེ་དང་པོ་དེ་གཅིག་པུ་མདོ་ཏིང་ངེ་འཛིན་གྱི་དགོངས་པ་ནང་བཞིན་གྱི་ཐོག་ནས་དེ་གནས་ལུགས་གཉུག་མའི་གི་ངོ་བོ། འོ་དེ་ལ་དེ་ནི་ཐ་སྙད་ལས་གཉུག་མར་ག་དར་བྱ་བ་ཟེར་དེ་འདྲས་ཅིག་གི་ཐ་སྙད་གནང་ནས་དེ་རྟོགས་པ་སྐྱེ་ཐབས་ལྡན། སྔགས་ཀྱི་ཐབས་ལམ་དེ་ཡང་སྔགས་ཁྲིད་སྟངས་ད་རྗེ་བཙུན་མར་མེ་ཡབ་སྲས་གཞན་དག་གི་ཁྲིད་སྟངས་རེད། སྔགས་པ་གཅིག་གི་ཁྲིད་སྟངས་ནང་བཞིན་བྱས་ན་དེ་རིག་མ་བརྟེན་ནས་ཡང་རྟོགས་པ་གོང་འཕེལ་བྱེད་ཡ་རེད་བ། ད་རྗེ་སྒམ་པོ་པ་གིས་དེ་འདྲའི་རིག་མ་ལ་བརྟེན་མ་དགོས་པ། འོ། གྲོལ་ཆ་ནང་ནས་ཤར་བའི་གནས་ལ་སྦྱར་ནས་དེ་འདྲས་ཀྱི་གསུངས་ཡོང་དུས་གྲོལ་ལམ་པ་ཟེར་བ་དེ་འདྲས་ཀྱི་ཡང་ཐ་སྙད་དང་འབྲེལ་བའི་ཆ་ནས་རྣམ་གཞག་གསར་པ་འོ་ད་དེ་འདྲས་མཐོང་ཡོང་དགོས་པ་རེད། གྲོལ་ལམ་པ་ཟེར། དེ་ནས་ཅིག་རྩ་བའི་གི་ཕར་ངོ་སྤྲོད་དེ་ལ་ཐ་མལ་གྱི་ཤེས་པ་བཏང་། འོ་ཐ་མལ་གྱི་ཤེས་པ་ཟེར་དེ་ཐ་སྙད་དེ་བེད་སྤྱོད་བཏང་ནས་དེ་རང་ལ་བརྟེན་ནས་དེ་ནས་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་སྤྲོད་པའི་ཤེས་པ། ངོ་སྤྲོད་པའི་དེ་རིམ་པ་དེ་ལ་དེ་ནས་ཐ་མལ་གྱི་ཤེས་པ་བཏང་ཟེར་འདྲ་བོ་དེ་འདྲ་གི་བཞག་ཐབས་དེ་ཚོ་ཐ་སྙད་ཀྱང་ད་དེ་ནས་ཡོངས་གྲགས་འདྲ་བོ་ཞིག་སོང་རེད། ད་རྩ་བའི་གི་ཐ་སྙད་དེ་ཚོ་རྒྱ་གར་ནས་གྲུབ་ཆེན་དེ་ཚོ་གིས་ཡང་བེད་སྤྱོད་ བཏང་གནང་ཡོད་རེད་བ། བཏང་གནང་ཡོད་རེད་དེ། ད་བོད་ལ་ད་ཁོང་གིས་འདི་ནས་ད་ཤུགས་ཆེན་པོ་འདྲ་བོ་ཅིག་གསུངས་ཡོང་དུས་དྭགས་པོ་ལྷ་རྗེ་གི་ཆོས་སྐད་འདྲ་བོ་ཆགས་རེད། འོ་དེ་མ་གཏོགས་རྒྱ་གར་གྱི་གྲུབ་ཆེན་རྟོགས་ཐུབ་པ་གིས་གསུང་གི་ནང་ལ་ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། ཚོགས་དྲུག་དག་ན་བདེ་བ་རྒྱུན་ཆད་མེད་གསུངས། འོ་ད་དེ་འདྲ་གི་ངོ་སྤྲོད་གནང་ཡོད་རེད། དེ་ཡིན་དུས་འབྲི་གུང་འཇིག་རྟེན་མགོན་པོ་གིས་གསུངས་ཡོད་རེད། ཕྱག་རྒྱ་ཆེན་པོ་དེ་ངོ་སྤྲོད་པ་ལ་དེ་ནས་འཕགས་བོད་གཉིས་སུ་བླ་མ་སོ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 ་གི་ཐབས་ལམ་མང་པོ་ཅིག་གི་ཐོག་ནས་ངོ་སྤྲོད་བྱེད་སྟངས་གསུངས་བཞག་རེད། མདོ་ལམ་ཡིན་ན་རེད། སྔགས་ལམ་ཡིན་ན་རེད། སྙིང་པོ་བསྟན་པ་ཡིན་ན་རེད། ཐོད་རྒལ་ལུགས་ཡིན་ན་རེད། མ་འདྲ་མ་འདྲ་དེ་འདྲ་གསུངས་གནང་ཡོད་རེད་དེ། ཁ་ཐུག་ཁ་ཐུག་འདྲ་བོ་ཐད་ཀ་ཐད་ཀ་འདྲ་བོ་ཅིག་ལ་ཕར་ངོ་སྤྲོད་གནང་མཁན་དེ་རྒྱ་གར་ལ་རྟོགས་ཚོད་པ་དང་བོད་ལ་རྗེ་སྒམ་པོ་པ་མ་གཏོགས་རྩ་བ་ནས་བྱུང་མྱོང་མི་འདུག་ཁ་ཐུག་ཁོ་རེ་ངོ་སྤྲོད་ཅིག་སྟབས་བདེ་བོ་ལས་སླ་བོ་གོ་བདེ་བོ་རྙོག་པ་ཁྱོན་ནས་མེད་པ། ལུང་རིགས་མང་པོ་ཅིག་གིས་དེ་རྣམ་རྟོག་འདྲ་བོ་ཅིག་སྒྲུབ་མི་དགོས་པ། དོན་ལ་ཏག་ཏག་ཕོག་བསྡད་པ། འོ་ད་དེ་འདྲ་ཅིག་དེ་ཁོང་རྣམ་གཉིས་ཀྱི་ཕྱག་བཞེས་ངོ་སྤྲོད་ལ་ལྷག་ཏུ་ཅིག་མི་འདུག་གསུངས་གནང་འདུག་ད་ང་ཚོ་དེ་དེང་སང་ཉམས་ཞིབ་བྱེད་མཁན་མང་པོ་རེད། ཡང་ཉམས་ཞིབ་བྱེད་ཆོག་རེད་བ། ད་དེང་སང་ང་ཚོ་སྒོམ་དགོས་མ་རེད་བ། ཁོ་ཉམས་ཞིབ་བྱེད་ན་གོ་བ་བླངས་ན་འགྲིག་གི་རེད་བ། འོ་དེ་འདྲས་གསུངས་བཞག་འདུག་ད་ཕྱིས་སུ་ཡང་རྟོག་གེ་བ་མང་པོ་ཅིག་དང་ཐ་སྙད་སྙན་པོ་ལ་དགའ་མཁན། ད་ང་ཚོ་ཚིག་ཚུན་ཆད་ལ་ཞེན་པ་སྐྱེ་དགོས་རེད་བ། མིང་ཆེན་པོ་ལ་ཞེན་པ་སྐྱེ་དགོས་རེད་བ། ད་དེ་ཚོ་ཐ་མལ་ཤེས་པ་ཟེར་ཡ་དེ་མི་འདུག་པར་རྣམ་འགྱུར་མང་པོ་བསྟན་ནས་ཡང་སྐྱོན་བརྗོད་མང་པོ་འདྲ་བོ་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་ཚིག་མཐོན་པོ་དེ་ནས་ཉུང་ཉུང་མ་ཟེར་ཡ་འདྲ་བོ། ཆོས་ཀྱི་དབྱིངས། སྟོང་པ་ཉིད། རང་བཞིན་གྱི་འོད་གསལ། ཆོས་སྐུ་གི་དབྱིངས་ཟེར་ཡ་འདྲ་བོ། འོ་དབྱིངས་ཀྱི་བཞུགས་ཚུལ་ཟེར་ཡ་འདྲ་བོ། སྤྲོས་བྲལ་ཟེར་ཡ་འདྲ་བོ། ཐེག་མཆོག་སྙིང་པོ་ཟེར་ཡ་འདྲ་བོ། རྡོ་རྗེ་སྙིང་པོ་ཟེར་ཡ་འདྲ་བོ། གདོད་མའི་སངས་རྒྱས་ཟེར་ཡ་འདྲ་བོ། འོ་དེ་ནས་ཅིག་ཀློང་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་མིང་ཚིག་ཆེན་པོ། ཕྱག་རྒྱ་ཆེན་པོ། རྫོགས་པ་ཆེན་པོ་ཟེར་ཡ་འདྲ་བོ། ད་དེ་འདྲས་ལ་ཞེན་ཆགས་ཆེན་པོ་དེ་རེད་བ། ད་མི་ཟེར་ཡ་དེ་གོ་ཞེན་པའི་བདག་པོ་རེད། ཐ་ན་ཚིག་ཚུན་ཆད་ཚིག་གི་སྙན་ཆ་ཚུན་ཆད་ལ་དཔེ་ཞེན་པ་སྐྱེ་དགོས་རེད་བ། འོ་དེ་རེད། ད་དབུ་མའི་ནང་ལོགས་བཤད་ན་ཚིག་གི་སྙན་ཚུན་ཆད་ལ་དགག་བྱ་འདྲ་བོ་བྱས་ནས་སྤྲོས་པ་འདྲ་བོ་སྤང་དགོས་རེད་གསུངས་ནས། དེ་ནས་དུས་འཁོར་ལ་སོགས་པ་ཡིན་ན་ཡང་ཚིག་གི་ཞེན་པ་སྤང་དགོས་ཞེས་ཐ་མལ་གྱི་ཚིག་ཡང་བེད་སྤྱོད་གཏང་དགོས་རེད། དེ་འདྲ་གསུངས་ཡོད་རེད་དེ། ད་ཕྱིས་སུ་ཡིན་ན་དེ་ཐ་སྙད་ཡག་པོ་དེ་ཚོ་ལ་ཡང་གཙོ་བོ་ཞེ་པོ་གནང་སོང་རེད། རེད་དེ། ད་དེ་ཚོ་རྗེ་སྒམ་པོ་པའི་གི་ལྟ་གྲུབ་འདི་ཚོ་དང་བྱ་སྟངས་འདི་བྱས་ན་དེ་ཚོ་ཡང་ཅིག་བྱིས་པ་གི་ངང་ཚུལ་འདྲ་བོ། འོ་ཐ་སྙད་ཀྱི་སྤྲོས་པ་ཙམ་གྱིས་བློས་མ་ཐོངས་ན་དེ་ནས་དོན་ལ་རྨོངས་སོང་བ་དེ་བཤད་མ་དགོས་འདྲ་བོ་ཅིག་རེད་བ། འོ་ཐ་མལ་གྱི་ཤེས་པ་ཟེར་དུས་དུས་གསུམ་གྱི་རྟོག་པས་མ་བསླད་པའི་ད་ལྟའི་གི་ཤེས་པ་སོ་མ་རང་བཞིན་མ་བཅོས་པའི་གནས་ལུགས་དེ་ལ་དགོངས་སོང་ཡིན་གསུངས་ནས། ད་དེ་འདྲས་ཀྱི་ཁྲིད་སྟངས་འདུག་ད་དེ་ཚོ་ཡང་ཤེས་དགོས་ཡ་ཅིག་རེད་འདུག་དེ་ཡིན་དུས་ངས་འདི་ནས་མ་ཞུ་དེར་མ་གཏོགས་ངས་འདི་ནས་ཁྱེད་རྣམ་པར་སྒོམ་ཁྲིད་རྩ་བ་ནས་རྒྱག་གི་ཡོད་མ་རེད། དེ་གོ་ཡང་ཕྱིན་ཅི་མ་ལོག་ར་ན་ཁོས་དེ་ནས་ཡང་ཅིག་སྒོམ་ཤེས་མདོག་འདྲ་བོ་བྱས་ནས་ཅིག་ངོ་སྤྲོད་བྱེད་ཀྱི་ཡིན་མདོག་བྱེད་ཀྱི་འདུག་ཟེར་ཡང་དེ་འདྲས་ལབ་ཀྱི་རེད་བ། དེ་འདྲས་མ་རེད། ད་རྗེ་སྒམ་པོ་པའི་གི་ཁྱད་ཆོས་དེ་ཚོ་མང་ཤེས་དགོས་ཀྱི་འདུག་བ། བོད་ཀྱི་ཆོས་བརྒྱུད་ཀྱི་ནང་ལོགས་ནས་དམིགས་བསལ་གྱི་སེམས་ངོ་སྤྲོད་སྟངས་ཟེར་ན་རེད། དེ་མ་འདྲ་བ་ཞིག་དེ་རེད། དེ་ནི་སེམས་ཁྲིད་ཀྱི་གདམས་པ་དེ་ཚོ་གནང་ཡོང་དུས་ཕྱི་རོལ་ཡུལ་དཔེ་སྦྱར་ནས་གསུངས་པ་རེད། ལྷན་ཅིག་སྐྱེས་པའི་གཉུག་མའི་ཡེ་ཤེས་རང་ལ་གནས་པའི་དཔེ་དེ་ཤེལ་གྱི་ཁང་པ་ན་ནུས་པ་ཡོད་པ་ནང་བཞིན། དབུལ་ཕོངས་མེ་འོག་ལ་གཏེར་ཡོད་པ་ནང་བཞིན་རེད། བླ་མའི་གདམས་ངག་གི་ངོ་ཤེས་པ་དེ་མུན་རུམ་ནང་ལ་ཟླ་བ་ཤར་བ་ལྟ་བུ་གི་དཔེ། དབྱར་རྔ་སྒྲོན་མེ་ཐོགས་ནས་ཕྱིན་དུས་དེ་ནི་མུན་པའི་ནང་ལ་གསེར་གྱི་བུམ་པ་རྙེད་པ་ལྟ་བུ་གི་དཔེ་ཞིག་གི་དེ་འདྲ་དཔེ་དགོངས་པ་གསུངས་ཡོད་རེད། ད་གཉིས་འཛིན་གྱི་རྟོག་པ་ཕྲ་རགས་ཐམས་ཅད་རང་སར་ཞི་བ་དེ་རྒྱ་མཚོ་འཁྱིལ་བ་ལྟ་བུ་གི་དཔེ། དེ་ནས་སྣང་རིག་གི་དངོས་པོ་ཐམས་ཅད་ཆོས་ཉིད་ངང་དུ་རོ་གཅིག་པ་དེ་ཆུའི་སྟེང་དུ་ཁ་བ་བབས་པ་ནང་བཞིན་ཁོ་གཅིག་ཏུ་འདྲ་ཡིན་འགྲོ་གི་རེད་བ། དེ་འདྲས་ཀྱི་དཔེ། ད་ཚོགས་དྲུག་གི་སྣང་བ་སྣ་ཚོགས་པ་ཤར་བསྡད་པ་དེ་ཚོ་ཚང་མ་ཆོས་ཀྱི་དབྱིངས་སུ་དག་པ་ནམ་མཁའ་ལ་སྤྲིན་དེངས་པ་ལྟ་བུ་གི་དཔེ། དེ་ནས་སེམས་ཉིད་ཡོངས་སུ་དག་པའི་ངོས་ནས་ཤེས་བྱའི་དཀྱིལ་འཁོར་མ་ལུས་པ་གསལ་བ་མེ་ལོང་གཡའ་དག་པའི་དཔེ། དེ་འདྲ་ཞིག་གི་དཔེ་གི་དགོངས་པ་རྒྱས། ད་ལུས་སེམས་ལ་བདེ་བ་རྒྱས་པ་དེ་གཞོན་ནུ་མའི་བདེ་བ་རྒྱས་པ་ལྟ་བུ་གི། དེ་ཉམས་སུ་མྱོང་བ་གཞན་ལ་བཤད་མི་ཐུབ་པ་དེ་ལྐུགས་པའི་ལྕེ་ཐོག་ཏུ་སྦྲང་རྩི་དེ་རོ་བཞག་པ་ལྟ་བུ་གི་དཔེ། ད་ཕྲ་རགས་ཀྱི་བག་ཆགས་ཐམས་ཅད་རང་སར་དག་སོང་དུས་འཁོར་བའི་ཆོས་ལ་ཉམ་ང་བག་ཚ་མེད་པ་རེད། ད་སེམས་ཉིད་ཡེ་ཤེས་ནོར་བུ་དེ་ལ་འཁོར་འདས་ཀྱི་དགོས་འདོད་མ་ལུས་འབྱུང་བ་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་གི་དཔེ་གི་དགོངས་པ་12ཡོད་དེ་བསྟན་གནང་བ་རེད། ད་དེ་ཐུན་མོང་མ་ཡིན་པའི་གི་ཡང་ཁྲིད་སྲོལ་རེད་བ། དོ་ཁ་དགོངས་པ་དང་ལྡན་པའི་ཆ་ནས་མ་འོ་གསུངས་བཞག་པ་དེ་འདྲས་ཅིག་རེད་འདུག་དེ་ཚོ་ཡང་ཤེས་དགོས་ཡ་ཅིག་རེད་འདུག་རྣམ་ཐར་ཟེར་དུས་དེ་ཅིག་ཟབ་རབ་མཐོང་རབ་བཤད་བཞག་པ་རེད་མི་འདུག་ཁོང་གི་ཉམས་ལེན་ག་འདྲས་གནང་བའི་ཐུགས་དམ་ག་འདྲས་མཛད་ཡོད་མེད། དེ་གི་འཁྲུངས་ཚུལ་འདྲ་བོ། ཐུགས་དམ་གྱི་རྟོགས་པ་འཁྲུངས་ཚུལ་ག་འདྲས་ཡིན་མིན། དེར་ཐ་སྙད་ག་འདྲས་ཅིག་བེད་སྤྱོད་བཏང་ཡོད་མེད། དཔེ་ག་འདྲས་ཅིག་གི་ཐོག་ནས་ད་སློབ་མ་ལ་མ་ངོ་སྤྲོད་བྱེད་ཀྱི་ཡོད་མེད་དེ་ཚོ་ཧ་གོ་དགོས་དུས་ངས་དེ་ནས་མ་ཞུས་རེད། ད་དེའི་སྐབས་སུ་མགུར་དེ་འདྲས་གསུངས་བཞག་པ་རེད། དེ་ཚོ་ཡང་གནད་འགག་ཆེན་པོ་རེད། ཨེ་མ་ངོ་མཚར་རྨད་ཀྱི་ཆོས། སེམས་ཅན་མ་ལུས་ཐམས་ཅད་ལ། དེ་ཉིད་ཡོད་དེ་རྟོགས་པ་མེད། དཔེར་ན་གྱད་ཀྱི་ནོར་བུ་བཞིན། རང་ལ་ཡོད་དེ་ངོ་མ་ཤེས། རྒྱུན་དུ་འགྲོགས་ཀྱང་ཞེ་མ་འཇལ། བླ་མའི་དྲིན་གྱིས་དུས་འདིར་འདུ། མུན་པའི་དཀྱིལ་ན་ཟླ་ཤར་བཞིན། རང་ལུས་སྐྱེས་ནས་ཡེ་ཤེས་ཀྱི། ཤར་བའི་ཉི་མ་ནུབ་པ་མེད། ཉམས་སུ་མྱོང་ཡང་རང་འཇགས་ཙམ། བྱིན་རླབས་སྟོབས་ཀྱིས་ཡེ་ཤེས་ཀྱི། རང་རིག་ཡེ་ཤེས་ཉམས་ནས་ཤར། རྒྱུ་འབྲས་ཀྱི་ཉམས་མྱོང་བློ་དང་བྲལ། དོན་དང་བློ་རུ་འཕྲད་པ་ངོ་མཚར་ཆེ། མ་བསམ་ལྷུན་གྱིས་འགྲུབ་པ་ལ། བསམ་གྱིས་མི་ཁྱབ་ཡེ་ཤེས་སུ། རྟག་ཏུ་ལོངས་སྤྱོད་ངོ་མཚར་ཆེ། ཉམས་ལེན་ཤེས་པ་རྨད་ཀྱི་ཆོས། རང་ཉིད་ཆོས་སྐུར་གྱུར་པ་ངོ་མཚར་ཆེ། སྣང་གྲགས་སེམས་སུ་ཤེས་པས་གཞན་ཐོས་བྲལ། དགའ་བ་སྤྲོ་བ་རྒྱུན་ཆད་མེད་པར་བྱུང་། བདེ་བ་ཆེན་པོའི་དོན་ཞིག་རྙེད་པ་འདྲ། ཕྲ་རགས་སེམས་ཀྱི་བག་ཆགས་དབྱིངས་སུ་དག། སེང་གེ་བཞིན་དུ་འཇགས་དང་ཉམ་ང་མེད། སྐྱེ་ཤི་འཁོར་བའི་ཆོས་དང་བྲལ་བ་འདྲ། ནམ་མཁའ་བཞིན་དུ་ངོས་བཟུང་ཀུན་དང་བྲལ། ཕྱོགས་ལྷུང་མེད་ཅིང་ཞེན་རྟོག་སྙིང་དང་བྲལ། སེམས་ཉིད་དེ་ལྟར་རྟོགས་ན་ལྟ་བ་ཡིན། སྣང་སེམས་གཅིག་ཏུ་གཅིག་འདྲེས་ཆུ་དང་ཆབ་རོམ་བཞིན། དེ་ཉིད་གཅིག་ཏུ་ཧོར་ན་རྟོགས་པ་ཡིན། དེ་རྟོགས་ནང་ནས་ཤར་ན་ཉམས་མྱོང་ཡིན། དེ་ལ་རྩེ་གཅིག་འཇོག་ན་སྒོམ་པ་ཡིན། མ་ཡེངས་དྲན་པ་བསྟེན་ན་སྤྱོད་པ་ཡིན། དེ་ཉིད་ཆོས་སྐུར་རྟོགས་ན་འབྲས་བུ་ཡིན། དེ་མ་རྟོགས་ན་གཟུགས་སྐུ་འབྱུང་མི་འགྱུར་གསུངས་ནས། ད་དེ་འདྲ་ཉམས་མྱོང་བཀོད་པ་དམར་ཁྲིད་བཟོ་དེ་བས་གནང་བཞག་རེད་བ། དེ་རེད། དེ་ནས་ཁོང་གིས་འདིའི་སྐབས་སུ་ཅིག་རྗེ་བཙུན་གྱིས་དེ་ལྟ་གྲུབ་འདྲ་བོ་དེ་མ་གསུངས་པ་བྱས། འོ་དེ་ནས་བཀའ་ཐམ་པ་དེ་ཀྱང་གསུངས་ཡོང་དུས། དེ་ནས་ཁ་ཤས་ཀྱིས་ཁྱེད་རང་རྗེ་བཙུན་གྱི་ད་རྒྱུ་མཚན་གཙོ་བོ་འདྲ་བོ་ཆགས་སོང་རེད། དེ་ཅིག་གསུང་དགོས་མ་རེད་པས་ཟེར་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་རྗེ་སྒམ་པོ་པའི་གི་ཞལ་ནས་གསུངས་པ་རེད། འོ་ད་དེ་ཇོ་བོ་བཀའ་ཐམ་པ་དེ་ཁྱད་པར་ཆེན་པོ་ཡོད་རེད། ཁོང་རྣམ་པ་ལ་གི་པའི་ཆོས་ཀྱི་ རྟོགས་པའི་གི་བབས་ཟེར་དགོས་རེད། དེ་འདྲ་ཞིག་གི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཞིག་འདུག་ཟེར་ནས་ཇོ་བོ་བཀའ་གདམས་པ་དེ་ཚོ་ག་འདྲ་གསུང་གི་ཡོད་རེད་ཟེར་ན། སྟོང་ཉིད་རྟོགས་ན་རྒྱུ་འབྲས་ལ་རྩིས་ཆེ་རུ་འགྲོ་ཟེར་དེ་འདྲ་གསུང་གི་འདུག་འོ་དེ་སྟོང་ཉིད་ཀྱི་གནས་ལུགས་ག་ཚད་རྟོགས་ན་རྒྱུ་འབྲས་ལ་ཞིབ་ཆ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་གཞན་ཁ་ཤས་སྟོང་ཉིད་དང་ཟེར་ན་རེད། ད་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་རྟོགས་ན་རྒྱུ་འབྲས་ལ་སྣང་ཆུང་ཆེ་རུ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 ། དེ་ནས་ཅིག་སྤྱོད་པ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་པ། ད་དེ་འདྲ་རེད་མི་འདུག་ཟེར། རྩེ་རུ་འགྲོ་གི་ཟེར། དེ་དངོས་གནས་རེད་ཤག་ཟེར། ཁོང་གི་ཉམས་ལེན་བྱས་རྟོགས་པ་ཤར་འོང་དུས་དེ་བདེན་པ་རེད་འདུག་ཟེར། དེ་འདྲ་རེད་ཤག་འདུག་ཟེར། སྟོང་ཉིད་རྒྱུ་འབྲས་སུ་འདང་ཟེར་ཡ་གོ། ད་དེ་གི་ལྟ་གྲུབ་འདྲ་བོ་གསུངས་ཡོང་ནས་དེ་འདྲས་ཅིག་མར་བསླབ་བྱ་གནང་ཡོང་དུས། དེ་ནས་ཁོང་གི་སློབ་མ་དེ་ཚོ་ཐམས་ཅད་རྒྱུད་དུལ་བ་ཅན་ཞི་བ་ཅན་ཕྱི་རུ་ཉན་ཐོས་ཀྱི་སྤྱོད་པ་དེ་འདྲ་བྱང་ཆུབ་སེམས་ཀྱི་རྨང་རྡོ་བྱས་ཏེ་འོ་དེ་འདྲས་ཀྱང་བྱུང་བ་རེད། དེ་ནས་ངས་སེམས་ཅན་ལ་ཕན་ཅུང་ཟད་ཐོགས་པ་འདི་ད་ཇོ་བོ་བཀའ་གདམས་པའི་དྲིན་རེད་ཤག་གསུངས་རེད། དེ་གསུངས་རེད། དེ་རྒྱུ་མཚན་བཀའ་གདམས་པའི་གི་སྤྱོད་པ་དེ་དཔེ་སྤྱོད་པ་རྣམ་པར་དག་པ་ཅིག་ཡོད་རེད་པ། ད་ཕྱི་དང་ནང་དང་པདྨའི་སྦུབས་ལྟ་བུ་ཕུག་གི་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན། ཇོ་བོ་བཀའ་གདམས་པ་ཟེར་དུས་དངོས་གནས་ཅིག་ཐུན་མོང་མ་ཡིན་པའི་ཞི་ཞིང་དུལ་བ་བག་ཡོད་པ་ཚུལ་དང་ལྡན་པ་འདོད་ཆུང་ཆོག་ཤེས་བྱས་དེ་འདྲ་བྱུང་འདུག་བསམ་པ་དེང་སང་ཡིན་ན་ང་ཚོ་ཡིད་སྨོན་ཤོར་དགོས་ཡོད་རེད་པ། འོ་དེ་ཁོང་གི་གསུང་དེ་ཚིག་གཅིག་སྒང་བརྒྱབ་བསྡད་ཡོད་རེད། དེ་ནས་ཞིག་པོ་དང་ཅིག་འཁྲུལ་ཤེས་ཡིན་ཟེར་འདྲ་བོ་བརྙས་བཅོས་བྱས་དེ་འདྲ་དེ་འདྲ་ཁོང་གིས་མཛད་ཡོད་མ་རེད། དེ་ནས་སློབ་མ་ལ་ཡང་དེ་འདྲ་ཡོང་གི་ཡོད་མ་རེད། བླ་མའི་རྣམ་ཐར་ག་རེ་ཡིན་ན་དེ་སློབ་མས་བསྣམས་སོང་རེད་པ། དེ་ནས་སློབ་མ་དེ་ཚོ་ཞི་ཞིང་དུལ་བ་རྐྱང་རྐྱང་བྱུང་ནས་ཁོང་ནང་བཞིན་གྱི་བླ་མ་ལ་མོས་པ་ཐོབ་དེ་འདྲ་འཇིག་རྟེན་གྱི་འཁྲི་བ་བཅད་དེ་འདྲ་དཔེ་བསམ་གྱིས་མི་ཁྱབ་པ་བྱུང་རེད་པ། གངས་ཁྲོད་རྫ་རི་གཡའ་རི་ནགས་ཁྲོད་དབེན་ས་གང་ས་ག་ལ་སྒྲུབ་པ་སྙིང་པོ་བྱས་དེ་འདྲ་སློབ་མ་མང་པོ་བྱུང་ནས། ད་དེང་སང་ང་ཚོ་ཡིན་ན་ཡང་ཁྱེད་ཀྱི་སྒམ་པོ་པ་གི་སྒྲུབ་གནས་ཁག་རེད། དེ་ནས་སློབ་མ་དེ་ཚོ་རྣམས་ཀྱི་སྒྲུབ་གནས་རི་ཁྲོད་དེ་ཚོ་མཇལ་ཡོང་དུས། ཧོ་སྔོན་མ་ད་ཁོང་རྣམ་པས་འདི་ན་དཀའ་བ་དེ་འདྲ་ཅིག་སྤྱད་ཤག་སྐུ་ལས་དེ་འདྲ་ཞིག་བསྐྱོན་ཤག་གནས་འདི་ཚོ་ལ་བསམ་བསམ་ང་ཚོ་ཐེངས་རེ་རེ་འགྲོ་དུས་དཀའ་ལས་ཁག་དེ་ས་དེ་འདྲ་རེད་འདུག་དེ་ཚོ་རེ་རེ་གི་དཔེ་རྣམ་ཐར་མང་པོ་ཅིག་གསལ་བཤད་ཐུབ་ཡོང་གི་འདུག་དད་པ་དག་སྣང་འདྲ་མོས་གུས་ཨང་ངེས་དུས་སྐྱེ་དགོས་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཁོང་རྣམ་པའི་རྣམ་ཐར་འདི་ཚོ་དངོས་གནས་ཅིག་མིའི་ཐུན་མོང་གི་སྣང་ངོར་བྱུང་བསྡད་པ། འོ་དེ་ཅིག་སྒྲུང་འདྲ་བོ་དང་དེ་འདྲས་ཅིག་ཕྱིས་སུ་རྟོག་བཏགས་མ་ཡིན་པའི་གི་ད་གནས་ལུགས་མང་པོ་ཞེ་པོ་ཅིག་ར་འཕྲོད་ཡ་ཡོད་དེ། དེ་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་གསུངས་པ་རེད། ཁ་ཤས་ཀྱིས་གོ་ཡུལ་སྐམ་པོ་ལ་བྱང་ཆུབ་ཀྱི་མྱུ་གུ་སྨིན་མིན། འོ་དེ་གསུངས་རེད་བ། དེ་གསུངས་པ་ནང་བཞིན་ཅིག་པའི་དོན་ཐོག་རྐྱང་རྐྱང་ལ་ཚུར་འགྲེལ་ཡོང་དུས་ཉམས་ལེན་གནད་དུ་འགྲེལ་སོང་དུས་རང་རྒྱུད་འདུལ་བ་ལ་དེ་ནས་ཆོས་ཀྱི་སྐལ་བ་ཡོད་རེད། རང་རྒྱུད་མ་འདུལ་ན་དེ་ནས་ཆོས་ག་ཚད་ཤེས་པ་ཡིན་ན་དེ། དེ་ཤེས་པའི་གཏམ་རྒྱུད་ཙམ་ཅིག་ལ་མ་གཏོགས་འགྲོ་གི་མ་རེད་གསུངས་པ་རེད། དེ་ནས་གང་ཟག་རྒྱུད་ཚོད་མཁྱེན་ནས་རབ་ཏུ་བྱུང་བསྡད་པ་ལ་ཐོས་བསམ་དེ་འདྲ་ཅིག་ཞེ་པོ་ཅིག་རྒྱ་ཆེན་པོ་སྔོན་དུ་མ་སོང་བ་ལ་དེ་ནས་བཙུན་པ་མང་པོ་ཅིག་ལ་བཙུན་ཆུང་དེ་འདྲ་མང་པོ་ཅིག་ལ་ཕྱག་རྒྱ་ཆེན་པོ་གི་སྒོམ་བཏབ། ད་དེ་ནས་ཕྱག་རྒྱ་ཆེན་པོ་རྟོགས་པ་ལ་བཀོད་དེ་འདྲ་མཛད་ཡོང་རེད། ད་དེའི་སྐབས་སུ་མཚན་ཉིད་པའི་ད་དགེ་བཤེས་ཆེན་པོ་དེ་འདྲ་མང་པོ་ཅིག་གིས་དེ་ནས་གསུངས་པ་རེད། ད་སྒམ་པོ་པའི་བློ་གསལ་མང་པོ་ཞིག་དཔེ་འཕྲོ་བརླག་བཏང་སོང་ཟེར། ད་དེ་ཚོ་མ་དཔེ་ཆ་མ་བསླབ་པ་ཞིག་དུང་སློབ་སྦྱོང་མ་སྤྲད་པ་ཞིག་དཔེ་ཁ་ཐུག་སྒོམ་རྐྱང་རྐྱང་ཁྲིད། ད་ཁོས་དཔེ་འཕྲོ་བརླག་བཏང་སོང་ཟེར་དེ་འདྲ་གསུངས་ནོ། དེ་ཡི་རྗེ་སྒམ་པོ་པ་གིས་འོ་ད་མཚན་ཉིད་པ་དེ་ཚོ་ང་ལ་བཀའ་བཀྱོན་ད་གནང་གི་ཡོད་རེད་ཟེར་ན་ངའི་བཙུན་ཆུང་དེ་ཚོ་འགྲོ་དོན་འཕེར་བ་ཅིག་ཡོང་གི་རེད། ད་ཁོས་བསྟན་པ་ལ་གནོད་འགྲོ་གི་འདུག་གསུངས་དེ་འདྲའི་ལབ་མཁན་བྱུང་འདུག་ད་བསྟན་པ་ལ་སུས་གནོད་གི་འདུག་བསྟན་པ་ལ་སུས་ཕན་གི་འདུག་ད་རྗེས་མ་ལོ་ཁ་ཤས་ཁ་ཤས་ནས་ཁ་གསལ་རུ་གསལ་རུ་འགྲོ་གི་རེད་གསུངས་པ་རེད། ད་ཁོང་གི་སློབ་མ་དེ་ཚོ་ཚང་མ་དེ་ནས་ཐུགས་དམ་དེ་ཚོ་ཡར་འཕེར་ནས་མཛད་འཕྲིན་བསྐྱངས་མཁན་དེ་འདྲ་བྱུང་བ་རེད་བ། ད་དེའི་སྐབས་སུ་ཁོང་གི་སློབ་མ་དགེ་བཤེས་ཁྱུང་ཚང་པས་གི་དེ་འདྲའི་དགོངས་པ་བྱུང་བ་རེད། ད་བླ་མ་རིན་པོ་ཆེ་གིས་དེ་བཙུན་ཆུང་ཅག་མི་ཤེས་པ་འདི་ཚོ་ཚང་མར་ཅིག་ཐོས་བསམ་ཏོག་ཙེ་ཅིག་བྱེད་མ་བཅུག་ན་གཏད་དེ་བྱེད་བཅུག་རོགས་བྱས་ན་བསམ་ནས་དེ་འདྲ་ཁོང་དགོངས་པ་འཁྲུངས་འདུག་བ། ད་དེ་མ་གཏོགས་འདི་འདྲའི་ཁ་ཐུག་ཁ་ཐུག་སྒོམ་བསླབ་བྱས་དེ་ད་ཞེ་པོ་ཅིག་བྱེད་ཨ་ཡོང་བསམ་དེ་འདྲ་དགོངས་འདུག་བ། དེ་ནས་ཁོང་གི་སྨོན་ལམ་ནང་དེ་ནས་སྒམ་ཕུག་རི་ཐམས་ཅད་ཕུག་པས་གང་བསྡད་པ་དེ་ཚོ་ཐམས་ཅད་ནང་ལ་མཆོད་རྟེན་ཕལ་ཆེར་གྲུབ་བསྡད་པ་འགའ་རེ་ཅིག་ཡ་བཟོ་འཕྲོ་འདྲ་པོ་ཡིན་དེ་ངས་དེ་ཚོར་མི་མང་པོས་ཕྱག་འཚལ་བ་འོད་ཟེར་མཐའ་ཡས་པ་འཕྲོ་དེ་ངས་ཨོ་ལྷ་དང་བཅས་པའི་འཇིག་རྟེན་གྱི་མཆོད་གནས་ཡིན་ཟེར་ཡ་དེ་འདྲ་ཅིག་ཁོང་ལ་སྨོན་ལམ་བཏང་འདུག་བ། དགེ་བ་ཆེ་རུ་ཕྱིན་ནས་ཨོ་ད་བླ་མས་བལྟས་ཏེ་དགོངས་ཀྱི་འདུག་ཨོ་ད་འདི་འདྲས་གསུངས་གནང་འདུག་བ། ཨོ་དེ་འདྲས་གསུངས་གནང་ཡོད་རེད། དེ་ཡིན་དུས་ད་དེ་སྐབས་དེ་དུས་ཡང་ལབ་གླེང་འདྲ་བོ་དེ་ཏིག་ཏིག་ཏུ་ཡོང་བསྡད་པ་དེ་ད་འགྲོ་སྟངས་ཅིག་རེད་བ། ཡིན་གཅིག་མིན་གཉིས་མཚན་ཉིད་པ་དེ་ཚོ་ཡིན་ན་དེ་དཔེ་ཆ་ཐོས་བསམ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་སྒྲོ་འདོགས་བཅད་དེ་ནས་ཉམས་ལེན་གནང་དགོས་རེད་གསུངས། དེ་ཡང་ཕྱོགས་གཅིག་ནས་བདེན་པ་རེད་བ། ཡ་ཨོ་དེ་འདྲས་ཆགས་སོང་རེད། ཡིན་ན་ཡང་ཐོས་པ་རྐྱང་རྐྱང་བྱས་ནས་སྒོམ་པ་མ་བྱས་ན་དེ་ཡང་ཡོང་མེད་རེད་བ། དེ་མདོ་སྡེ་རྒྱན་ནང་གསུངས་བཞག་རེད་བ། གལ་ཏེ་ཐོས་པ་གཅིག་པུ་དོན་གྱུར་ན་དེ་ནི་སྒོམ་པ་དོན་མེད་འགྱུར་རེད། དེ་ནི་སྒོམ་པ་གཅིག་པུ་འགྲུབ་སོང་ན་ཡང་ཐོས་པ་དོན་མེད་སུ་འགྱུར་སོང་རེད་ཟེར། གཉིས་ཀ་ཟུང་འཁྲིད་དགོས་རེད་གསུངས། རྗེ་སྒམ་པོ་པས་འདི་ཚང་མ་ལ་རྨང་གཞི་གང་ཡང་མེད་པ་དེ་གནང་གི་མ་རེད་བ། ཁོ་རྒྱུད་ཚོད་མཁྱེན་གྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་བྱས་ཡོང་དུས་དེ་ནི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་ཡ་གི་ད་དེ་ཁྲིད་ལུགས་ཟེར་ན་རེད། ལམ་སྲོལ་ཟེར་ན་རེད། འོ་ད་དེ་འདྲས་རིམ་པས་རིམ་པས་ཅིག་ཆགས་ཡོང་ནས་དེ་ནི་ཁོང་གི་ཁྲིད་སྲོལ་འོ་ཐུན་མོང་མ་ཡིན་པ་ཅིག་ཆགས་ནས་དམིགས་བསལ་འདྲ་བོ་ཅིག་ཆགས་སོང་རེད། བཀའ་གདམས་པའི་ནང་ནས་བཀའ་གདམས་པ་མི་འདྲ་འདྲ་བོ་ཅིག་ཆགས། དེ་ནས་རྗེ་བཙུན་མི་ལའི་སློབ་བརྒྱུད་ནང་ལོགས་ལ་རྗེ་བཙུན་མི་ལའི་སློབ་བརྒྱུད་མི་འདྲ་བ་ཅིག་ཆགས་སོང་རེད། དེ་ཡིན་དུས་རྗེ་སྒམ་པོ་པ་གི་ཁྲིད་སྲོལ་འོ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་སྲོལ་འོ་འདི་ལ་ཐུན་མོང་མ་ཡིན་པའི་གི་ཞིག་ད་ཁྱད་ཆོས་འདྲ་བོ་ཡོད་སོང་པ། འོ་དེ་འདྲས་དེ་རེད། དེ་ཡིན་དུས་བླ་མ་ཞང་ཚེ་པ་བརྩོན་འགྲུས་གྲགས་ཀྱིས་གསུངས་པ་རེད། ད་སྤྱིར་ན་ཅིག་ནཱ་རོ་པའི་གི་བརྒྱུད་པ་འཛིན་པ་དེ་རྒྱ་བོད་གཉིས་ཀ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་དེ་རྒྱ་གར་སློབ་བརྒྱུད་མང་པོ་ཡོད་རེད། བོད་ལ་ཡིན་ན་ཡང་ཇོ་བོ་བཀའ་གདམས་པ་ཡིན་ན་རེད། དེ་ནས་དཔལ་ལྡན་ས་སྐྱ་པ་ཡིན་ན་རེད། དེ་ཚོ་ཇོ་བོ་གི་ནཱ་རོ་པ་དང་འབྲེལ་བསྡད་པ་དེ་དཔེ་མང་ཐག་ཆོད་རེད་བ། མང་པོ་ཞུ་དགོས་རེད། དེ་ནས་དེ་གི་ནང་ལོགས་བྱས་ན་ཡང་མ་འདྲ་ཅིག་ཆགས་བསྡད་ཡོད་རེད་གསུངས་རེད། དེ་ནས་རྗེ་བཙུན་མི་ལའི་བརྒྱུད་པ་འཛིན་པ་བོད་ལ་མང་པོ་ ཅིག་བཞུགས་ཏེ་ཡོད་རེད། ད་དེ་ཚོ་ཁག་ཅིག་ནི་ཡང་བཤད་རྒྱུད་པར་འཛིན་འགྲོ་གི་ཡོད་རེད་ཟེར་མ་བཤད་པ་ཚོ་གི་འདྲ་བོ། ཡང་སྒྲུབ་རྒྱུད་དུ་འཛིན་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཁ་ཤས་མན་ངག་རྐྱང་པ་ལ་ཅིག་ཡོད་ཤོར་འགྲོ་གི་ཡོད་རེད། མན་ངག་རང་གི་ཐོག་ནས་མ་གཏོགས་ཡང་ཅིག་གཞན་དག་དང་མ་ཡང་ཁ་ཤས་ནི་ཞི་གནས་ཀྱི་བདེ་གསལ་མི་རྟོག་པ་ལ་ཞེན་ནས་ཉམས་མྱོང་ཉམས་རྐྱང་པ་ལ་ཤོར་ནས་དེ་ལ་མགོ་འཁོར་འགྲོ་གི་ཡོད་རེད། དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། ད་དོན་གྱི་རྟོགས་པ་འདི་ཡང་ཁ་ཤས་འདི་ཐོས་བསམ་པ་དེ་ཚོ་བརྟག་དཔྱད་དང་གོ་ཡུལ་དེ་རྐྱང་ལ་ཤོར་ནས་འོ་དེ་འདྲས་ཀྱི་ཅིག་བློ་གི་ཕར་ཚུར་དཔྱད་པ་རྐྱང་རྐྱང་གི་བཏང་ནས་ཡོད་ཚད་རང་གི་བློ་ཡུལ་དུ་ཆུད་པ་དེ་འགྲིག་པ་ཞིག་རང་གི་བློ་ཡུལ་དུ་དང་རང་གི་རིག་པའི་ལམ་ལ་མ་ཆུད་པ་དེ་མ་འགྲིག་པ་ཀྱང་དོན་དངོས་དུ་རང་བློ་ཚད་མ་རྐྱང་རྐྱང་ཕྱིན་རེད་བ། རིགས་ལམ་ག་ཚད་དང་ག་ཚད་བཤད་ན་དེ་ནས་དོན་ལ་བསམ་བློ་རྐྱང་ཤོར་བསྡད་དེ་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡང་རྩ་བ་ནས་ཡང་འགྲོ་རོགས་བྱེད་ཀྱི་ཡོད་མ་རེད། དེ་ནཱ་རོ་པའི་དགོངས་པ་དེ་ཚོ་ལ་ཡང་ད་སྤྱིར་བཏང་བྱས་ན་གསང་སྔགས་འདི་བྱིན་རླབས་ཀྱི་ལམ་རེད། ད་སྒོས་སུ་རྗེ་བཙུན་ནཱ་རོ་པ་འདི་བརྒྱུད་པ་འདི་ད་བྱིན་རླབས་ཀྱི་བརྒྱུད་པ་འབའ་ཞིག་ཆགས་བསྡད་རེད། ད་ཁོང་རྣམ་པ་གི་བརྒྱུད་པ་ལས་བྱུང་བསྡད་པའི་གི་ད་རྟོགས་པའི་ཡེ་ཤེས་ཀྱི་དོན་དེ་ལ་བློ་ཡག་པོ་ཅིག་མ་སྐྱེས་པ་ཡིན་ན་དེ་མན་ངག་སྣ་ཚོགས་ཀྱི་ཅིག་སྤྲོས་བྲལ་འདྲ་བོ་མང་པོ་ཅིག་སྤྲོས་པ་དང་སྤྲོས་པ་ཟེར་དགོས་རེད་བ། འོ་ད་སྤྲོས་པ་མང་པོ་ཅིག་བྱས་བསྡད་པ་གི་ཡང་ཡོང་མ་རེད་ཟེར། ཁོ་གནས་ལུགས་རང་བློ་མ་སྐྱེས་པའི་ཆེད་དེར་ཡིད་མ་ཆེས་པའི་ཆེད་ད་དེ། ཕལ་ཆེར་འདི་དེ་ཡིན་གྱི་མ་རེད། འདི་ལ་ཡག་ཟེར་འདི་ལ་མཛེས་ཟེར་འདྲ་བོ་འདི་ལ་ཅིག་ངོ་མཚར་ཆེ་འདྲ་བོ་ཅིག་བརྩིས་ནས་དེ་ནས་དེ་གི་ཡ་ཁུངས་འཁྱོལ་གི་ཡོད་མ་རེད། དེ་ནས་སོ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 ་མགོ་དྲག་པོ་ཡིན་ཆེན་པོ་ཡིན་ང་མཁན་པོ་ཡིན་སློབ་དཔོན་ཡིན་ད་ང་ཞེ་དྲག་ཞེ་དྲག་དགོས་མ་རེད་ཟེར་ཡ་འདྲ་བོ་དེ་འདྲས་གས་འགྲིག་གི་ཡོད་མ་རེད། ཡང་མིན་ན་ཅིག་གཞན་དག་ཅིག་ལ་རྩོད་སྒྲུབ་མང་པོ་བྱས་བསྡད་པ་དེ་གི་ཡང་འགྲིག་གི་ཡོད་མ་རེད། དེ་ཁོ་གནས་ལུགས་འདྲ་བོ་དེ་མ་གོ་བ་བྱས་གནས་ལུགས་རང་གི་ཐོག་ལ་བཞག་མ་ཐུབ་པ་རེད་བ། ད་དུང་ཅིག་གཞན་དག་ཅིག་ལ་སྐོར་ར་འདྲ་བོ་བརྒྱབ་བསྡད་རེད་བ། འོ་ད་དེ་ཚོ་ཅིག་བརྒྱུད་པའི་རྒྱུ་ཙམ་འགྲོ་སྲིད་གི་མ་གཏོགས་བརྒྱུད་པ་འཛིན་པའི་ངོ་མ་དེ་ཆགས་ཐུབ་གི་མི་འདུག་ད་བྱིན་རླབས་ཀྱི་ལ་བརྟེན་ནས་དེའི་ཡེ་ཤེས་དེ་ནང་ནས་ཤར་ནས་མངོན་སུམ་དུ་བྱེད་པའི་བརྒྱུད་པ་གཤའ་མ་དེ་ད་བླ་མ་རིན་པོ་ཆེ་སྒམ་པོ་པ་འདི་ཁོ་ནས་ཟིན་བསྡད་ཀྱི་འདུག་དེ་རྦད་དེ་འདི་གི་གདམས་པ་གནང་ལུགས་གནང་སྟངས་དང་ངོ་སྤྲོད་མཛད་ལུགས་མཛད་སྟངས་དང་ཁྲིད་རྒྱབ་སྟངས་རྒྱབ་སྟངས་དང་དེ་ཚོ་རྦད་དེ་ཁོ་རེ་བླ་ན་མ་མཆིས་པ་ཅིག་རེད་འདུག་ད་སྙིགས་མའི་དུས་དེ་ན་སྤྲུལ་པའི་སྐུ་རུ་བྱུང་ཡོང་པ་ཅིག་རེད་འདུག་མ་གཏོགས་དེ་སྤྱིར་བཏང་གི་མི་ཅིག་རྩ་བ་ནས་རེད་མི་འདུག་བསམ་དེ་འདྲས་ཁོང་གི་མདོ་སྔགས་ནང་འདུག་བ། དེ་རང་གི་ཐོག་ནས། པའི་རྗེ་སྒམ་པོ་པ་གི་ཐུན་མོང་མ་ཡིན་པའི་ཁྲིད་སྲོལ་འོ་ཕྱག་རྒྱ་ཆེན་པོ་གི་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་སྲོལ་ད་དེ་ཚོ་པའི་དམིགས་བསལ་ཅིག་ཆགས་བསྡད་པ་ད་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་ཡིན་པ་ལ་ཡིན་པ་ཤེས་དགོས་རེད་བ། ང་ཚོ་ཤེས་དགོས་དུས་ངས་དེ་ནས་འོ་ཅིག་གང་ཤེས་པ་ཟེར་ན་རེད། འོ་གང་ཅིག་ལྟ་ཀློག་ཐུབ་བསྡད་པ་དེ་འདྲས་མང་ཤོས་ཤར་མ་གཏོགས་ཅིག་འདི་ཙམ་གྱིས་དེའི་ནང་ལོགས་འདུས་བསྡད་པ་དང་འདི་ཙམ་གྱིས་འཐུས་བསྡད་པ་འོ་དེ་འདྲས་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། འོ་ད་དེ་ཡིན་དུས་འདི་ནས་ཅིག་རགས་རིམ་ཞུ་ཡ་དེ་ཡང་ཅིག་ད་གོ་ལ་ཅིག་ཕྱིན་པ་རེད་ཟེར་ཡ་མ་ཡིན་པ་ད་ཁོང་གི་དམིགས་བསལ་གྱི་མ་ཆོས་ཀྱི་གསུང་ཡོང་དུས་ཆོས་ཀྱི་བསྟན་ལུགས་བསྟན་སྟངས་ཆོས་ཀྱི་ནང་དོན་དེ་ཚོ་གང་ལ་གང་འཚམ་ཅིག་ང་ཚོས་ར་འཕྲོད་ན་དེ་ནས་རྣམ་ཐར་ཉན་པ་དེ་ལ་དགོས་པ་དགོས་ཤེས་འདྲ་བོ་ཡོང་གི་རེད་བ། འོ་དེ་ཡིན་དུས་དེ་ལ་བསམ་ནས་ངས་འདི་ནས་ད་མ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བྱུང་ལུགས་བྱུང་སྟངས་དང་འབྲེལ་ནས་ཁྲིད་ལུགས་ཁྲིད་སྟངས་དང་འབྲེལ་ནས་འོ་ཅིག་རགས་རིམ་ཙམ་ཞིག་སྙན་དུ་གསོལ་བ་ཙམ་ཡིན།